འོ་ལགས་སོ། ད་ཡང་དེ་ནས་མ། འོ་ལགས་སོ། ད་ཡང་དེ་ནས་མ་ཁྱུག་ཙམ་བཅར་ཆོག་པ་ཅིག་ཞུ་ཡིན་འདུག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བྱས་མཁན་ད་ལྟ་ཁ་སང་ཕ་དམ་པ་སངས་རྒྱས་ལགས་གཙོ་བོ་གྱུར་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད་འདུག་ད་ངས་ཡང་ཁ་སང་ད་ལྟ་ཁ་སང་གུང་ཐང་བསྟན་འཛིན་ནོར་བུ་ལགས་ཀྱིས་བརྩམས་པའི་ད་ང་ཚོ་ངམ་རིང་གི་གཙང་ལ་སྟོད་བྱང་ངམ་རིང་གི་རིག་གནས་ལོ་རྒྱུས་ཟེར་གྱི་མཚམས་དེ་ནས་ཁ་སང་ཞུ་འཕྲོ་དེ་ནས་མར་བུད་ཅིག་ཀློག་ཆོག་པ་ཅིག་ཞུ་ཡས་ཡིན། ད་རྩ་བའི་རྣམ་པ་ཚོ་མང་པོ་གིས་ཁ་སང་དེ་ལ་ཡང་ཏན་ཏན་དོ་སྣང་གནང་ཡོད་ཀྱི་རེད། ད་ཁ་སང་ང་ཚོ་གིས་ག་རེ་ཟེར་དགོས་རེད་པས། ལུང་པ་གི་བྱུང་རབས་ལ་ཟེར་ཡོང་དུས་ཙ་ནས་ང་ཚོ་ངམ་རིང་གི་མིང་གི་ཐོགས་སྟངས་དེ་ལ་ཡང་དང་པོ་དེ་ད་དེ་རེད་པ། གཡས་རུ་བྱང་། ཨ་ནི་ལ་སྟོད་བྱང་། སྟག་སྡེ་ངམ་རིང་རེད་པ། ཨ་ནི་བྱང་ངམ་རིང་བྱས་རྗེས་རིམ་པ་བཞི་བྱས་རེད་པ། འོ་ད་མིང་གི་ཐོགས་ལུགས་ཐོགས་སྟངས་དེ་གཡས་རུ་བྱང་ཟེར་བཙན་པོའི་དུས་སྐབས་བྱས། དེའི་གོང་ལ་ངམ་རིང་དེ་ག་བ་རེད་ཟེར་དུས་ཞང་ཞུང་བར་མ་བྱས་རྗེས་མངའ་རིས་ཕྱོགས་ཀྱི་ཡར་ཡོད། ཨ་ནི་ལ་སྟོད་བྱང་ཟེར་དེ་ཨ་ནི་ག་རེ་ཟེར་དགོས་རེད་པས། ད་ལྟ་དེ་གི་དེ་མི་འདུག་བྱས་སོང་། དེ་ས་སྐྱ་གི་དུས་ཚོད་ནས་རེད་པ། འོ་དེ་གི་རྗེས་ནས་བྱས་རྗེས་ད་ག་འདྲ་ཁྲི་སྐོར་13་དབྱེ་དུས་ཙ་ནས་ཨ་ནི་ལ་སྟོད་ལྷོ་བྱང་གཉིས་ཀྱི་ནང་ནས་ལ་སྟོད་བྱང་ཟེར་དེ་དབྱེ་བ་དེ་ནས་ལ་སྟོད་བྱང་བྱས་པ་བྱས། ད་དུས་རིམ་གཅིག་གི་འོག་ནས་བྱུང་རྒྱུ་བྱས། དེ་ནས་གསུམ་པ་དེ་སྟག་སྡེ་ངམ་རིང་། ད་སྟག་ཟེར་དེ་ལ་ཡང་ཁ་སང་རིམ་པ་གཉིས་འདུག་པ། སྟག་གཅིག་དེ་ག་རེ་རེད་ཟེར་ན་རུས་མིང་གི་ཆ་ནས་ཐོགས་སྲིད་པའི་གནས་སྟངས་ཅིག་རེད་ཤག་སྟག་སྡེ་ངམ་རིང་། བྱས་ཙང་ང་ཚོ་རུས་ཀྱི་ཆ་ནས་ཐོགས་རྒྱུ་མང་པོ་འདུག་སྤྲོ་ཚོགས་ཟེར་ཁ་སང་ཞུས་པ་ནང་བཞིན་རེད། ད་ག་ནང་བཞིན་ཁྱུང་ནག་ཟེར་འདྲ་བོ་ད་དེ་འདྲ་འདུག་ག་གཅིག་དེ་ག་རེ་རེད་ཟེར་ན། ད་ལྟ་ག་རེ་ཟེར་དགོས་རེད། སྟག་ཚང་ལོ་ཙཱ་བ་གིས་འདུག་བྱས་རྗེས་ཆོས་བརྒྱུད་སྟག་ལོའི་ཆོས་བརྒྱུད་དེ་ང་ཚོ་ཕྱོགས་ལ་དར་ཙང་གཅིག་བྱས་ན་དེ་ཡིན་སྲིད་པ་རེད་བྱས་རྗེས་གང་ལྟར་དེ་ཁ་ཚོན་བྱས་རྗེས་ཐག་བཅད་རྗེས་མེད་པ་བྱས། གསུམ་པ་དེ་བྱང་ངམ་རིང་བྱས་རྗེས་ད་ངམ་རིང་ཟེར་དེ་རེད། ད་ངམ་དེ་ལ་ཡ་བྲག་རོང་བྱས་དེ་ནས་རིང་པོ་བྱས་རྗེས་ངམ་རིང་གི་ཕ་གི་ས་ཆ་དེ་ལ་ཡ་ད་ལྟ་རྫོང་རྙིང་པ་ཆགས་ས་དེ་ལ་འདྲ་བོ་འདྲ་བོ་ཅིག་ཡོད་བསྡད་པ་འདུག་གསུང་ཡས་དེ་རེད། ད་དེ་ལས་ངམ་ཟེར་དེ་ལ་ཡ་རིང་དེ་ལ་བྲིས་སྟངས་འགའ་ཤས་ཅིག་ཡོད་བསྡད་པ་ཅིག་འགའ་ཤས་ལས་ར་གི་གུ་རི་ང་ས་རིང་། དེ་ཡང་ད་ལྟ་མང་སྟོན་ཀླུ་སྒྲུབ་རྒྱ་མཚོ་ཁོང་རང་གི་ནང་ལོགས་ལས་ར་གི་གུ་རི་ང་ས་རིང་གི་མང་འདུག་གསུང་གི་འདུག་ག་སྤྱིར་བཏང་གི་ངམ་རིང་། ར་གི་གུ་རི་ང་རིང་བྱས། ཨ་ནི་གཅིག་དེ་ང་མ་ངམ་ར་གི་གུ་རི་ག་རིག་ངམ་རིག་བྱས་རྗེས། ཨོ་ད་དེ་མིང་ཐོགས་སྟངས་རིམ་པ་བཞི་དེ་ཁ་སང་དེ་ནང་ནས་ཆགས་པ་བྱས་རེད་པ། ཨོ་ད་དེའི་རྗེས་ལ། ཁ་སང་ང་ཚོ་ཀློག་ཚར་ཡས་དེ་ག་རེ་སླེབས་པ་རེད་ཟེར་དུས། ག་རེ་ཟེར་དགོས་རེད། ང་ཚོ་ངམ་རིང་ཁོ་རང་དབྱེ་བ་ཡིན་ན། ཡུལ་སྡེ་ཆེ་བཞི་གི་ཁྱབ་ཁོངས་ལ་འདུས་བསྡད་པ་ཞིག་རེད་པ། ས་ཆ་གི་ཆགས་སྟངས་ག་འདྲ་ཅིག་རེད། ད་ངམ་རིང་ཟེར་ན་རྡོག་རྡོག་ཅིག་ལབ་དགོས་བྱུང་ན་ག་འདྲ་ག་འདྲ་རེད་པས་བཤད་དགོས་བྱུང་ན། དང་པོ་དེ་ག་རེ་རེད་ཟེར་ན། ཡར་ཀླུང་གཙང་པོའི་དེ་རྟ་མཆོག་ཁ་འབབ་ཀྱི་རེད་པ། ཡར་ཀླུང་གཙང་པོ་བརྒྱུད་ཡར་མར་ཆགས་པ་འདི་ལ་ཡ་ཨ་ནི་ཁྱུང་ནག་ཟེར་དེ་གཅིག་བཤད། གཉིས་པ་དེ་ལྡོག་ཆུ་གཙང་པོ་རེད་པ། ལྡོག་ཆུ་གཙང་པོ་ཟེར་དེ་བརྒྱུད་ནས་ཆགས་པ་དེ་ལ་ལྡོག་གཞུང་ཟེར་རེད་པ། གཞུང་། ནང་གཞུང་། ཨ་ནི་ར་ཁ་གཙང་པོ་རེད་པ། ར་ཁ་གཙང་པོ་བརྒྱུད་ལ་ཆགས་པ་དེ་ལ་ཟང་ཟང་ཡིན་གཅིག་བྱས། ཨ་ནི་འོ་དེ་ག་རེ་དགོངས་དག་དེ་བཞི་པ་དེ་རེད། མུ་ཆུ་གཙང་པོ་བརྒྱུད་ལ་ཆགས་པ་དེ་མུ་ནང་བྱས། ཨ་ནི་བཞི་པ་དེ་ག་རེ་རེད་ཟེར་ན་ར་ཁ་གཙང་པོ་བརྒྱུད་ལ་ཆགས་པ་ཟང་ཟང་བྱས་བྱས་ཡུལ་ཆེན་བཞི། འོ་ད་ངམ་རིང་གི་གྲུབ་ཆ་དེ་ཡུལ་ཆེན་བཞི་ལས་གྲུབ་བསྡད་པ་ཅིག་དེ་ག་རེ་རེད་ཟེར་ན། ཁྱུང་ནག་ལྡོག་གཞུང་། མུ་ནང་། ཟང་ཟང་བྱས་རྗེས་རྗེས་འཇུག་ང་ཡོད་མཁན་རྐྱང་རྐྱང་། འོ་ད་དེ་རེད། ད་ཁ་སང་ངས་ག་ཚོད་ང་ཚོ་དེ་ཞུས་ནང་ལ། འོ་ད་དེ་ཁོང་རང་གི་ལོ་རྒྱུས་གོང་སྒྲིག་སྟངས་དེ་དགོད་བྲོ་སྙིང་རྗེ་བོ་འདྲ་ཞིག་བཞག་བཞག་འདུག་པ། ད་དེ་ལུང་ཚན་བཞི་དེ་རེད། ད་ལུང་ཚན་བཞི་གི་ནང་ནས་ཁ་སང་དང་པོ་དེ་ག་རེ་སླེབས་པ་རེད་ཟེར་ན་ཁྱུང་ནག་ཟེར་དེ་རེད། ཁྱུང་ནག་ཟེར་དེ་སླེབས་པའི་ནང་ལོགས་ནས་ད་ག་རེ་སླེབས་པ་རེད་ཟེར་དུས། ག་རེ་ཟེར་དགོས་རེད། ལུང་པ་འདི་ཐོགས་ཡས་འདི་ག་འདྲས་སེ་ཐོགས་པ་རེད་ཟེར། དང་པོ་འདི་རེད། ད་ཁྱུང་ནག་ཟེར་གི་ཁྱུང་དེ་ཁྱུང་དེ་ལ་སྤྱིར་བཏང་བྲིས་སྟངས་གཉིས་ཤིག་འདུག་ཟེར་གི་འདུག་འགའ་ཤས་གཅིག་ལ་ཡང་ག་རེ་བྲིས་བསྡད་ཡོད་རེད་ཟེར་དུས་གའོ་ཅ་ཞབས་ཀྱུ་ང་ཁྱུང་། དེ་མ་གཏོགས་ཅ་ཞབས་ཀྱུ་ཁྱུ་ང་ཁྱུང་ན་ང་ནག་ཁྱུང་ནག་འོ་ད་དེ་ཁྱུང་ནག་ཟེར་དེ་ཁོང་རང་གིས་བྱས་ན་ཧ་ལམ་དེ་རུས་ཀྱི་མིང་ཅིག་རེད་ཤག་ཁྱུང་ཟེར་དེ། འོ་ད་དེ་ཡིན་དུས། རུས་ཡིན་པས་རྟགས་མཚན་དེ་ཟེར་བ་རེད། དཔང་རྟགས་ངེས་ཅན་དང་ཁོ་རང་གི་རག་མ་སོང་། དེ་ཡིན་པ་ཡིན་ན་ལས། ང་ཚོ་ཡུལ་མིང་རུས་མིང་ཡུལ་ལས་ཐོགས་པའི་བོད་ཀྱི་ལོ་རྒྱུས་ནང་ལ་བལྟས་མང་པོ་ཞིག་ཡོད་དུས་ཙ་ནས་ཧ་ལམ་འདི་འདྲ་ཞིག་རེད་ཤག་བྱས་རྗེས་འོ་ད་འདི་རེད། བྱས་ཙང་ད་འོ་ན་དེང་སང་གི་ཁྱུང་ནག་ཟེར་དེ་ག་རེ་རེད་པས། ད་ས་ཆ་དེ་ག་བ་ཡོད་རེད། རྡོག་རྡོག་ཚད་ཀ་བྱས་ན་ག་བ་རེད་ཟེར་དུས་རི་བོ་ཆེ་དང་མདོ་སྨད། དེང་སང་འོ་དེ་གཉིས་ཀྱི་རྒྱུད་ལས་ཆགས་པའི་ཡར་ཀླུང་གཙང་པོ་གཡས་གཡོན་གྱི་རྒྱུད་ད་དེ་ཨ་ནི་ཁྱུང་ནག་ཟེར་བྱས་རྗེས་དེ་འདྲ་ཞིག་དབྱེ་གི་ཡོད་རེད། ཨ་ནི་ཁྱུང་ནག་ལ་དབྱེ་བ་ཡིན་ན་ཨ་ནི་རིམ་པ་གཉིས། ཁྱུང་སྟོད་རྒྱལ་ཐང་དཀར་པོ་དང་ཁྱུང་སྨད་འོ་བ་ལྷ་རྩེ་ཟེར་བྱས་རྗེས་གཉིས་དབྱེ་གི་རེད་བྱས་རྗེས་འདི་རེད་ཤག་འདི་གནས་སྟངས་ག་རེ་ཟེར་དགོས་རེད་པས། གལ་ཆེ་ཤོས་གཅིག་རེད། ད་དེ་ཡིན་དུས་ས་ཆ་གི་དབྱེ་བ་དེ་རྣམ་པ་ཚོ། ཐུགས་ལ་ངེས་ཡོད་པ་གཅིག་བྱས། ད་དེའི་ནང་ལོགས་ལ། ཁྱུང་ནག་ཟེར་གྱི་ནང་ལོགས་ལ་ས་ཆ། ད་ང་ཚོ་གནས་རི་དང་མ་སོང་ན་ག་རེ་ག་རེ་ད་གཅིག་དེ་གངས་ཕུ་ལ་ཟེར་འགྲོ། འོ་བ་ལྷ་རྩེ་ཟེར་འགྲོ། ཀུན་གཟིགས་རི་ཟེར་འགྲོ། རྒྱལ་ཐང་དཀར་པོ་ཟེར་འགྲོ། ཨ་ནི་རི་བོ་ཆེ་གི་ལྕགས་ཟམ་དང་རི་བོ་ཆེ་གི་མཆོད་རྟེན། ང་ཚོ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་བཞེངས་གནང་རྒྱུ། ད་ག་ནང་བཞིན་དགོན་པ་ཡང་ག་ལ་གང་འཚམ་འདུག་ད་ངས་མིང་ཆེན་པོ་ཆེ་ཞིག་མི་དགོས། འོ་དེ་ཚོ་ཡོད་བསྡད་པ་གཅིག་བྱས། ད་ག་ནང་བཞིན་ཁྱུང་ནག་འདི་ག་རེ་རེད་ཟེར་ན། བོད་སིལ་བུའི་དུས་སྐབས་ཀྱི་བཙན་པོ་གི་མི་རྒྱུད། གདུང་རབས་འཕེལ་རྒྱས་ཀྱི་ས་ཆ་གཅིག་ཡང་རེད་བྱས་བྱས་དེ་འདྲས་ཡོད་པ་རེད། ད་ག་རེ་ཟེར་དགོས་རེད། ལ་མི་ཡ་གི་དགོན་སྡེ་ཁག་ལ་ཡོད་པ་གཅིག་བྱས། དགོན་སྡེ་དང་དེ་གནས་རི། གཉིས་པ་འདི་ད་ག་རེ་ཡོད་རེད་ཟེར་དུས། སྐྱེས་བུ་དམ་པ་གི་རིགས་དེ་ས་བཞག་ན་ད་གྲུབ་ཆེན་ཐང་སྟོང་རྒྱལ་པོ། རྗེ་མི་ལ་རས་པའི་ཁྱིམ་རྒྱུད་ཡང་ཁྱུང་ནག་ཕྱོགས་ནས་རེད་པ། ཡ། ག་རེ་མི་རྒྱུད་སུ་གོ་རེད་པ། ཁོང་རང་ཡ་གི་ཡིན་འདུག་པ་རེད། ཨ་ནི་ཡི་ད་ལྟ་གཏེར་སྟོན་དང་པོ་དེ་ང་ཚོ་གི་དེ་ག་རེ་ཟེར་དགོས་རེད། བོད་ཀྱི་གཏེར་སྟོན་སངས་རྒྱས་བླ་མ་གི་འཁྲུངས་ཡུལ་ཡང་ཁྱུང་ནག་རེད་ཤག་གཏེར་སྟོན་ཟངས་རི་བ་གསུང་ཡས་ཅིག་ཡང་འདུག་རྔོག་ལོ་རིན་པོ་ཆེ་གི་ཐུགས་སྲས་གྲོ་ལུང་བ་བློ་གྲོས་འབྱུང་གནས་ཟེར་ཁོང་ཞིག་འདུག་ད་རྗེ་རས་ཆུང་པའི་སློབ་མ་གཙང་པ་གསུམ་དང་གསུམ་པ་ད་ག་ཟེར་ཉ་མ་དཔལ་འབུམ་ཟེར་འདྲ་བོ། ཨ་ནི་ད་གྲུབ་ཆེན་ཐང་སྟོང་རྒྱལ་པོའི་འཁྲུངས་ཡུལ་ད་དུང་ཁ་ཤས་ཤིག་ཡོད་བསྡད་པ་རེད་མཚན། འོ་ད་འདུག་བྱས་རྗེས་ད་ཁྱུང་ནག་ཟེར་གོ་འདི་འདྲ་ཞིག་རེད་བྱས་རྗེས། ད་ང་ཚོ་ངམ་རིང་གི་ས་ཆ་དབྱེ་སྟངས་བཞི་བྱུང་སོང་ང་། ག་རེ་རེད་ཟེར་ན་ཁྱུང་ནག་དོག་གཞུང་། ཟངས་ཚང་། མུན་ནག་བྱས་རྗེས་བཞི། འོ་ད་བཞི་དེའི་ནང་ནས་ཨ་ནི་ལོ་རྒྱུས་ཀྱི་ཁུངས་ཅིག་དེད་བྱས་ཁོང་རང་གིས་དེ་འདྲ་བཤད་ཀྱི་ཡོད་པ། གསུང་གི་ཡོད་པའི་གནས་སྟངས་འོ་འདི་འདྲ་ཅིག་རེད་ཤག་བྱས་རྗེས་འདི་རེད། ད་ཁ་སང་ཚར་བའི་ས་བཅད་ཁྱུང་ནག་ང་ཚོ་ངམ་རིང་གི་ས་སྡེ་ཆེ་ཡུལ་སྡེ་ཆེ་ཤོས་བཞི་གི་ནང་ནས་ད་ག་རེ་རེད། ཁྱུང་ནག་ཚར་བ་རེད། དེ་ཡར་ཀླུང་གཙང་པོ་བརྒྱུད་རྟ་མཆོག་ཁ་འབབ་ནས་མར་ཡོང་མཁན་གྱི་ཡར་ཀླུང་གཙང་པོ་བརྒྱུད་བྱས་བྱུང་བ་གཅིག་བྱས། ད་གཉིས་པ་དེ་ག་རེ་རེད། དོག་གཞུང་། ས་ཆ་དབྱེ་སྟངས་དེ་ཆུ་གི་བརྒྱུད་རིམ་ཞིག་སྒང་ནས་སླེབས་བསྡད་ཀྱི་འདུག་ག་འོ་ད་དོག་གཞུང་དེ་ལ་ཡང་དོག་ཆུ་གཙང་པོ་བརྒྱུད་ལ་ཆགས་མཁན་གྱི་ལུང་པ་དེ་ལ་དོག་གཞུང་ཟེར་བྱས་དེ་རེད་ཤག་བྱས་ཙང་ད་དོག་གཞུང་ཟེར་དེ་དེ་རིང་ཡང་བེད་སྤྱོད་ཞུ་ཆོག་པ་ཞིག་བྱས། དོག་གཞུང་ནི་ངམ་རིང་གི་བྱང་ཤར་རྒྱུད་དུ་གནས་ཡོད་པ་དེ་བྱང་ཤར་ཕྱོགས་ལ་ཡོད་རེད། དེང་གི་ངམ་རིང་རྫོང་ཆུ་འོག་ཤང་གི་ཁོངས་སུ་གཏོགས་ཀྱི་ཡོད་རེད། ཆུ་འོག་འོ་བྱས། ཡུལ་དེའི་སྤྱི་མིང་ལ་དོག་གཞུང་ཞེས་གྲགས་ཤིང་། སྟོད་སྨད་གཉིས་སུ་དབྱེ་བ་སྟོད་རྒྱུད་ལ་དོག་སྟོད་དང་། ད་འདི་ང་ཚོའི་རེད་པ། སྨད་རྒྱུད་ལ་དོག་སྨད་ཅེས་ལོ་རྒྱུས་ཡིག་ཚང་ཁག་ཏུ་སྒྲ་ཙམ་ལ་བརྟེན་ནས་བྲིས་པའི་ཡི་གེ་དོག་དང་རྡོག་རྡོག་ཞེས་འབྲི་སྲོལ་མི་འདྲ་བ་མང་དུ་ཐོན་མོད། བྱས་ཙང་ད་ཡང་བསྐྱར་ཁྱུང་སྟོད་རྒྱལ་ཐང་དཀར་པོ་དང་ཁྱུང་སྨད་འོ་བ་ལྷ་རྩེ་གཉིས་བྱས། ད་ག་ནང་བཞིན་དོག་གཞུང་དེ་ལ་དོག་སྟོད་དང་དོག་སྨད་བྱས་རྗེས་ཡང་སྟོད་སྨད་གཉིས་བྱས། དེ་ལ་ཡང་ལོ་རྒྱུས་ཡིག་ཆ་བྲིས་སྟངས་ཀྱི་སྒྲ་གདངས་ཀྱི་ཆ་ནས་དག་ཡིག་བྲིས་དུས་འགའ་ཤས་ཀྱིས་དག་ཆ་བྲིས་དུས་ལ་ད་ད་ད་ན་རོ་ལྡོག་ཅིག་བྲིས་ཡོང་གི་འདུག་གཅིག་གིས་མ་འོག་ད་ན་རོ་མདོག་ག་མདོག་ཅིག་གཅིག་གིས་འ་འོག་ད་ན་རོ་ལྡོག་ག་ལྡོག་རིམ་པ་གསུམ་བྲིས་སྲོལ་མི་འདྲ་བ་མང་དུ་ཐོན་མོད། དོན་ནི་གཅིག་ཏུ་འཇུག་པ་ཆུ་འོག་ཤང་གི་སྤྱི་མིང་དུ་གོ་གི་འདུག་མདོར་ན་ཆུ་འོག་ཤང་གི་སྤྱི་མིང་འདྲ་བོ་ཅིག་ལ་དོན་དག་དེ་འདྲ་རེད་ཤག་ཡུལ་འདི་གཤོང་དབུས་སུ་གྱུར་པའི་གཙང་པོར་དོག་ཆུ་གཙང་པོ་ཞེས་གྲགས་ཤིང་། དེའི་འགོ་ཁུངས་ནི་བྱང་ངམ་རིང་སྟོད་ཕྱོགས་གྱེར་རག་གི་བྱང་གཞུང་གཙང་པོ་ནས་རིམ་པས་ཟངས་ཚང་བརྒྱུད། གྱེར་རག་ཟེར་ཏེ་གྱེར་པོ་དང་ར་ག་ཟེར་ཡོད་རེད་པ། ཧ་ལམ་འདི་རེད་ཅེས་པ། འོ་ཡ་ནི་མར་བརྒྱུད་ཅེས་བྱུང་བའི་དོག་ཆུ་གཙང་པོ་དེ་རེད། ད་ང་ཚོ་ལུང་པ་ནས་ཤར་རྒྱག་མར་བརྒྱུད་འགྲོ་གི་རེད། ཏག་ཏག་ཁོ་རང་ང་ཚོ་ཁྲིད་ད་ག་རང་རེད། བརྒྱུད། ཆུ་འོག་ཁ་ས་ར། ཆུ་འོག་དང་སྟར་རྒྱུད་ཀྱི་ཡུལ་ལུང་རྣམས་བསྐོར་ཏེ་རྒྱུ་བ་ཞིག་ཡིན་ལ། ཡར་ཀླུང་གཙང་པོ་དང་གཤིབ་བགྲོད་ཀྱིས་ཤར་ཕྱོགས་སུ་འདྲེན་རྒྱུག་བྱེད་དུ་མཚུངས། ད་ཡར་ཀླུང་གཙང་པོ་དང་ཁོ་གཉིས་འགྲན་བསྡུར་བྱས་ནས་འགྲོ་མཁན་འདྲ་བོ་ཞིག་རེད། དོག་གཞུང་གཙང་པོའི་སྟོད་རྒྱུད་བྲག་རོང་དོག་ལ་གཏིང་རོང་ཟབ་པས་ཡངས་ཤིང་རྒྱ་ཆེ་བའི་གཤོང་ས་ནི་ཉུང་། ད་དོག་གཞུང་དེ་དེའི་ཚེ་རི་དང་དེ་འདྲའི་སྟུག་བཀག་སྟེ་རྒྱུ་ཞིག་ཆར་ཆུའི་དུས་སུ་ཆུ་བོ་རྒྱུག་ཤུགས་ཆེ་བ་དང་སྤྱིའི་རིང་ཚད་ལ་སྤྱི་ལེ་230་ཙམ་དང་གཙང་པོའི་རྒྱུག་ཁུངས་སུ་ལྕགས་ཟམ་10་ལྷག་བཞུགས་ཟེར། ད་ལྕགས་ཀྱི་ཟམ་པ། ད་དོག་གཞུང་ཁོ་ལ་ལྕགས་ཟམ་10་ཙམ་བཞུགས་པ་རེད་ཟེར་བ། ཤར་སྨད་མུས་ཆུ་གཙང་པོ་དང་འབྲེལ་ཞིང་གཙང་ཆུ་གཉིས་འདྲེས་མཚམས་ཀྱི་ཆོས་ལུང་རྒྱལ་པོའི་བྲག་རི་བྲག་གི་ལོགས་སུ། གླིང་སྔོན་འདོད་དགུ་ངོ་མཚར་ཕུང་པོས་སྐྱེ་བོའི་ཚོགས་ཀྱི་ཡིད་ཀྱི་བརྟན་པ་དབང་མེད་དུ་འཕྲོག་ཅེས་ཟེར། ད་དེའི་ནང་ལོགས་ལ་གཙང་ཆུ་གཉིས་འདྲེས་པའི་མཚམས་དེ་ལ་ག་རེ་ཡོད་ཟེར་དུས། ཆོས་ལུང་རྒྱལ་མོ། ཆོས་ལུང་སྐུ་འདྲ་ཟེར་ད་ང་ཚོ་ལུང་པ་ལ་གཅིག་ཕ་ཚེ་ལ་ཞིག་ཡོད། ད་དེ་དེའི་འདྲ་བོ་རེད་བ། ཆོས་ལུང་རྒྱལ་མོ་ཟེར། ད་དེ་ཡང་ལོ་རྒྱུས་ནང་བྱུང་རབས་ཅིག་ཡིན་ས་རེད། རྗེས་ལ་ང་ཚོ་ཧ་ལམ་དོན་ཐོག་ཁག་པོ་རེད། ལོགས་སུ་ས་སོ་སོ་གླིང་སྔོན་འདོད་དགུ་ངོ་མཚར་ཕུང་པོས་ཟེར་གྱི་འདུག་ད་ག་ད་གླིང་སྔོན་འདོད་དགུ་ཟེར་གྱི་རྡོ་ཡི་སྐུ་དེ་འདྲ་ཞིག་ཡོད་ས་རེད། འདི་ཡིད་དབང་འཕྲོག་གི་རེད། ཟད་མཐའ་མེད་པའི་ཡུལ་གྱི་ལོངས་སྤྱོད་སྟེར་བར་བྱེད། ད་ངོ་མཚར་སྐྱེ་ཡ་ད་འདི་ཁོང་རང་སྙན་ངག་བྲིས་སྟངས་བྱེད། ཡུལ་འདིའི་མིང་ལ་དོག་ཅེས་པ་གདགས་གཞི་ཇི་ལྟར་ཡིན་ལུགས་སྐོར་མི་རྣམས་ལ་བཤད་རྒྱུན་མི་འདུག་པས། སྨྲ་བརྗོད་ཡོད་རུང་སྨྲ་སྟོབས་བྲལ་བའི་ངང་ཚུལ་ལྟར་དུ་འཛིན། བྱས་ཙང་ད་ལུང་པ་དེའི་མིང་ལ་ལྡོག་ཟེར། ད་ཁོང་རང་གི་ལ་ད་ད་ལྡོག་ག་ལྡོག་བྲིས་ཤག་འགའ་ཤས་འ་འོག་ད་ན་ལྡོག་མ་འོག་ད་ན་ལྡོག་གསུམ་འདུག་བ། དེ་དང་ད་དེ་ག་འདྲ་ཡིན་འགྲོ་བྱས་བྱས་འབྱུང་ཁུངས་མིང་གི་འབྱུང་ཁུངས་དེ་བྲིས་དུས་དེའི་ནང་ལ་བཤད་ཡ་ཞེ་དྲག་ཡོང་གི་མི་འདུག་འོན་ཀྱང་ལོ་རྒྱུས་ཡིག་ཚང་ཁག་ནས་བྱུང་བའི་གནའ་བོའི་ཐ་སྙད་དག་ལ་དམིགས་པ་ཡིན་ན། ས་ཆ་དེ་ནི་སྔར་ཐོག་མར་ལྡོག་ཅེས་གྲགས་པའི་རུས་ཚོ་གྲགས་ཆེ་བ་ཞིག་གིས་དབང་བསྒྱུར་བྱས་མྱོང་བའི་ས་ཆ་ཅིག་ཡིན་པར་སྣང་ཟེར་དུས། འོ་ད་དེ་ཡང་བསྐྱར་རུས་རེད་འདུག་བ། བྱས་ཙང་ལོ་རྒྱུས་རང་ལ་བལྟས་ཡོང་དུས་ལྡོག་ཟེར་དེ་ར་ད་ད་ད་ན་རོ་ལྡོག་ཟེར་གྱི་རུས་ཅིག་འདུག་ཟེར། སྔོན་མ་ལོ་རྒྱུས་ནང་འོ་འདི་གཞིས་ཆགས་ས་གི་ལུང་པ་ཡིན་པ་ན། ཕྱིས་སུ་རུས་མིང་དེ་དག་ས་མིང་དུ་ཟུར་ཆག་པ་ཞིག་ཡིན་པར་མཐོང་སྟེ། དེ་ཡང་ས་རྡོག་རབས་རིན་ཆེན་ཕྲེང་བ་ལས་ས་དེ་འདྲ་ཞིག་འདུག་ཇོ་བོའི་ཞལ་ནས་བོད་དུ་ཡང་། སྟོད་ན་འདར་ལྡོག་འཁོན་དང་གསུམ། སྨད་ན་ཁུ་རྔོག་འབྲོམ་དང་གསུམ། བར་ན་སོ་ཟུར་གནུབས་དང་གསུམ་སྟེ་ས། བོད་ན་ཆེ་བ་མི་དགུ་ཟེར་བའི་ཆེ་ཡ་གཅིག་ཡིན་ས། ཞེས་གསུངས་པ་ལྟར་ལྡོག་དང་འཁོན་འདར་གསུམ་གྱི་གདུང་རྒྱུད་དེ་རིགས་སྟོད་དུ་གནས་ཡོད་པ་རྟོགས་ཐུབ་ལ། ད་ལྟ་ལུང་འདྲེན་དེའི་ནང་ལ་ལྡོག་འཁོན་དེ་གདུང་རྒྱུད་དེ་སྟོད་དུ་ཆགས་ཡོད་ས་རེད། སྟོད་ཅེས་པའི་གནས་ཁུངས་དེ་ཡང་གཙང་ལ་སྟོད་བྱང་ཁུལ་དུ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་འདུག་བྱས་ཙང་ལོ་རྒྱུས་ཀྱི་ཡིག་ཚང་ཁག་ལས་རིགས་རུས་དེ་གསུམ་ནི་ལ་སྟོད་བྱང་ཁུལ་གྱི་གནས་སུ་ཕན་ཚུན་འབྲེལ་འདྲིས་ཟབ་ཅིང་། ད་ག་རེ་གསུམ། འཁོན་གྱི་གདུང་རྒྱུད། ལྡོག་གི་གདུང་རྒྱུད། འདར་གྱི་གདུང་རྒྱུད་ཟེར་རིགས་རུས་གསུམ་དེ། རིགས་རུས་གསུམ་དེ་གཅིག་ལ་གཅིག་འབྲེལ་འདྲ་བོ་ཞིག་གནས་བཞག་ཟེར་བ། ཡུལ་གྱི་ས་སྐད་ཀྱང་ཤིན་ཏུ་ཉེ་བ་མངོན་སུམ་དུ་གྲུབ་པ་སྟེ། ད་འདི་ཚོ་གནས་ས་གི་ལུང་པ་ཡང་ཕན་ཚུན་ཉེ་བོ་ཡིན་པ་དེ་རང་བཞིན་གྱིས་མངོན་སུམ་མཐོང་ཡས་འདུག་ལ་སྟོད་བྱང་གི་ཁོངས་སུ་གཏོགས་པའི་འབྲོག་མི་ལོ་གདན་ས་མང་སྒར་མུ་གུ་ལུང་གི་རྡོར་འདར་ཞེས་པའི་ས་ཆ་ཞིག་ཡོད་ལ། མང་སྒར་ཟེར་དེ་ལྷ་རྩེ་ཕྱོགས་ལ་མ་རེད་པས། ཧ་ལམ་འོ་མང་སྒར། འོ་དེ་ལས་འདར་ཟེར་གྱི་ས་ཆ་ཞིག་འོ་འདར་ར་འདར་ཟེར་ས་ཆ་ཞིག་ཡོད་རེད། གནས་དེར་སྙིགས་དུས་ལོ་ཙཱ་བ་འབྲོག་མི་ཤཱཀྱ་ཡེ་ཤེས་དང་། འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་དང་འདར་སྟོན་ཆེན་པོ་བརྩོན་འགྲུས་རྡོ་རྗེ། ཕྱིས་ཀྱི་ཚར་ཆེན་བློ་གསལ་རྒྱ་མཚོ་དང་འདར་སྟོན་བློ་བཟང་གྲགས་པ། འདར་པ་ལོ་ཙཱ་བ་ངག་དབང་ཕུན་ཚོགས་ལ་སོགས་པའི་སྐྱེས་ཆེན་དམ་པ་མང་པོ་འཁྲུངས་པ་དང་། འདར་ཟེར་མང་སྒར་གྱི་འཁྲིས་དེ་ལ་ཡང་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་ན་འཁྲུངས་འདུག་མཁས་པའི་དབང་པོ་མང་ཐོས་ཀླུ་སྒྲུབ་ཀྱི་སྐུ་ཚེའི་སྨད་ཀྱི་གདན་ས་འདར་གྱི་རི་ཁྲོད་སློབ་བཤད་ནོར་བུ་གླིང་དང་། མང་ཐོས་ཀླུ་སྒྲུབ་རྒྱ་མཚོ་ཁོང་རང་གི་འཁྲུངས་དེ་གདན་ས་དེ་རེད་ཤག་གླིང་དང་། ཚར་ཆེན་པའི་གདན་ས་འདར་གྲང་མོ་ཆེ་ལ་སོགས་པའི་དགོན་གནས་རྩ་ཆེན་ཡང་མང་པོ་ཡོད་པའི་ཕྱིར། འཁོན་གྱི་གདུང་རྒྱུད་ནི་འོད་གསལ་ལྷ་ལས་བབས་པར་བཞེད་ལ་ཟེར་དུས། འོ་དེ་བྱས། ད་ནི་འཁོན་ཚོ་སྡེ་པ་བརྒྱད་ཀྱི་གདུང་རབས་ཁག་ཅིག་འདར་གྱི་ཉེ་འགྲམ་སྟག་སོ་ཁབ་ཐོག་ལ་སོགས་ལ་སྟོད་བྱང་གི་གྲོང་པ་ལྷ་རྩེའི་ཁོངས་སུ་གནས་ཤིང་། འོ་ད་དེ་འཁོན་གྱི་སྡེ་པ་བརྒྱད་ཀྱི་གདུང་རབས། འཁོན་ལ་སྡེ་པ་གདུང་རབས་དེ་རིམ་པ་མ་སོང་བརྒྱད་ཀྱི་སྡེ་པ་དང་མ་སོང་བརྒྱད་ཡོད་ཟེར་བ། འོ་དེ་ཡིན་དུས་ཨ་ནི་ཉེ་འགྲམ་སྟག་སོ་ཁབ་སོགས་ལ་ལ་སྟོད་བྱང་གི་གྲོང་པ་ལྷ་རྩེའི་ཁོངས་སུ་གནས་ཡོད་རེད། དེ་འདྲ་ཞིག་རེད་ཤག་ལྡོག་གི་གདུང་རྒྱུད་ནི་རྒྱ་གར་ལས་མཆེད་པར་བཞེད་ལ། ད་དེ་དེ་འཁོན་གྱི་གདུང་རྒྱུད་འོད་གསལ་ལྷ་ལས་མཆེད། ལྡོག་གི་གདུང་རྒྱུད་དེ་རྒྱ་གར་ནས་རེད་འདུག་རྒྱ་གར་ནས་རེད་ཤག་ཡ། གྲོང་པ་ལྷ་རྩེའི་རྒྱུད་དང་རྗེ་གཞུང་བྲག་སྟག་སོགས་སྔོན་ཆད་ལ་སྟོད་བྱང་ཁྲི་སྐོར་གྱི་མངའ་འོག་ཏུ་ཡོད་པས། གྲོང་པ་ལྷ་རྩེ་དང་རྗེ་གཞུང་ཟེར་དེ་སྔོན་མ་ག་བ་ཡོད་ཟེར་ན། ཁྲི་སྐོར་གྱི་ནང་ལ་བྱས་ན་ངམ་རིང་ཁྲི་སྐོར་ལ་ནི། འོ་བྱང་གི་ཁྲི་སྐོར་ནང་ལ་ཡོད་རེད། སྟོད་དུ་འདར་ལྡོག་འཁོན་གསུམ་ཞེས། ད་འདར་ལྡོག་འཁོན་ཟེར་དེ་རུས་ཀྱི་རྒྱུད་པ་རེད་དོ། འོ་དེ་གསུམ། དེང་དུས་བོད་ཀྱི་རིགས་རུས་གྲགས་ཆེ་བ་དགུ་ཡི་ཡ་གྱལ་དུ་གཏོགས་ཤིང་། བོད་སིལ་བུའི་དུས་སུ་ས་ཆ་དེའི་ཁུལ་དུ་དབང་བསྒྱུར་བྱེད་མཁན་གྱི་རིགས་རུས་གལ་ཆེན་ཡིན་པ་ཡང་གསལ་པོ་འདུག་འོ་ད་ལྡོག་ཟེར་དེ་འ་འོག་ད་ན་རོ་ལྡོག་ག་ལྡོག་དེ་རིགས་རུས་ཀྱི་མིང་ཅིག་ལྡོག་གཞུང་ཟེར་དེ་ཡིན་ས་རེད་གསུངས། དེ་ལས་ད་མདོར་ནས་ཁོང་རང་གིས་ཞུས་ཁོ་སྡོམ་འདྲ་བོ་ཞིག་ཞུས་པ་ཡིན་ན། ཟབ་གཏེར་ལས་ཟེར་དེ་དཔེ་ཆ་ཞིག་རེད་ཤག་ཡང་། གླང་དང་ལྡོག་འཁོན་རོག་འགོས་སྤང་སོ་ཟུར་གནུབས་རྒྱུད་སྐྱོ་ལ་སོགས་པའི་གདུང་རིགས་གྲུབ་པ་ཐོབ་པ་བར་མ་ཆད་པ་ལས་ཕྱིས་གསར་རྙིང་སྐྱེས་ཆེན་མང་དུ་བྱོན་པ་དེ་དག་གི་མེས་པོ་རྣམས་སློབ་དཔོན་ཆེན་པོའི་ཞབས་ལ་གཏུགས་པ་ཁོ་ནའོ་ཞེས་པ་དང་། ལྡོག་གི་གདུང་རྒྱུད་གཅིག་བྱུང་བ་གསལ་ལ། གདུང་རྒྱུད་ཀྱི་རྣམས་ཀྱང་གྲུབ་པ་ཐོབ་པ་ཤ་སྟག་ཡིན་ཅིང་། ད་གདུང་རྒྱུད་ལྡོག་གི་གདུང་རྒྱུད་གཅིག་བྱས་རྒྱ་གར་ནས་ག་ད་འོ་དེ་གྲུབ་པ་ཐོབ་པ་ཤ་སྟག་བྱས། ཁྱད་པར་གསང་སྔགས་ཀྱི་ཆོས་ལ་མཁས་པ་ཡོད་ཚུལ་བསྟན་པས་གསང་སྔགས་ཀྱི་ཆོས་རོ། དེ་ནི་ལྡོག་གི་བྱུང་རབས་ནང་གསལ་བའི་ལྡོག་གི་གདུང་རྒྱུད་རྣམས་གསང་སྔགས་ལ་མཁས་ཞེས་པ་གཉིས་ཡོངས་སུ་མཐུན་ཞིང་། འོ་ད་འདི་ལྡོག་གི་གདུང་རབས་ཟེར་ཞིག་དང་ཡོད་ས་རེད། བྱུང་རབས་ཟེར་ཞིག་དཔེ་ཆ་ཞིག་བྱས་ཙང་འདི་གསང་སྔགས་ཀྱི་ཕྱོགས་ལ་མཁས་པ་ཡོད་རེད་བྱས་བྱས། སློབ་དཔོན་ཆེན་པོའི་ཞབས་ལ་ཐུག་པ་ཟེར་དུས་སློབ་དཔོན་རིན་པོ་ཆེ་གི་འདི་ཅིག་མེད་འགྲོ། འོ་ཟེར་འདུག་གཞན་ཡང་བོད་ཀྱི་ཆོས་འབྱུང་རྣམས་སུ་ཡང་གསང་འདུས་འགོས་ལུགས་དང་གསང་འདུས་མར་ལུགས། གསང་འདུས་ལྡོག་ལུགས་སོགས་འགོས་ལྡོག་མར་གསུམ་དུ་གྲགས་པའི་ཆོས་སྐོར་བྱུང་ཚུལ་ཡོད་པ་དེ་ནས་ཡང་གསལ་བཤད་ཐུབ་ཀྱི་འདུག་བྱས་བྱས་བཤད་སྟངས་ཅིག་འདུག་ ད་མདོ་གི་བྱུང་རབས་ལྟར་ན། མདོ་གི་བྱུང་རབས་ཟེར་ཚེ་དཔེ་ཆ་ཅིག་བཤད། དེ་ཡང་དེབ་ཅིག་བཤད། དེ་རུས་རྒྱུད་ཀྱི་ཅིག་རེད་འདུག་ག། ཇོ་བོ་རྗེ་བོད་དུ་བྱོན་དུས་ཐེག་པ་ཆེ་ཆུང་གི་ཆོས་རྣམས་ལ་ཐོགས་མེད་དུ་མཁྱེན་པ། ཡང་དག་པའི་མཁས་པ་ཆེན་པོར་གྲུབ་པ། རྒྱུད་སྡེ་བཞི་ལ་སོགས་པའི་གསང་སྔགས་ཀྱི་ཆོས་མཐའ་དག་ལ་ཡང་དབང་འབྱོར་བའི་རྡོག་བྱང་ཆུབ་འབྱུང་གནས་ཞེས་པ་ཇོ་བོའི་དྲུང་དུ་ཆོས་ཉན་པ་ལ་ཡོད་པའི་ཚེ་ཟེར། འོ་ད་དེ་རྡོག་གཞུང་ང་གཅིག་རེད་ཤག། ཡང་ད་རྡོག་གཞུང་ང་སུ་རེད་འདུག་ཟེར་དུས། རྡོག་བྱང་ཆུབ་འབྱུང་གནས་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཆིབས་བསྒྱུར་གནང་དུས་ཆོས་ཞུ་ག་ཕེབས་འདུག་ག། ཇོ་བོའི་ཞལ་ནས་ཁྱེད་ཀྱི་རིགས་རུས་རྣམས་ཇི་ལྟར་ལགས་གསུང་བ་ལ། བདག་གི་ཡུལ་རྒྱ་གར་ནས་ཆད་པ་ལ་རིགས་རྗེ་རིགས་ས། རུས་རྡོག་ཟེར་བ་ལ་ཞུས་པས། ཁོང་རང་ཡུལ་དེ་ཕ་ཡུལ་ངོ་མ་དེ་ད་རྒྱ་གར་ནས་ཡིན་ཟེར། རིགས་དེ་རྗེ་གི་རིགས་བྱས། རྗེའུ་རྗེ་གི་རིགས་བྱས་རྗེ་རིགས། རུས་དེ་རྡོག་ཟེར་བ་ཞུས་པས། རྒྱལ་པོ་སྒྲ་སྙན་གྱི་བློན་པོ་རྡོག་ཅེས་པའི་གྲགས་པ་ད་དུང་ཡང་ཡོད་གསུངས་པ་ལྟར་དང་། ད་རྗེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐབས་དེ་དུས་བར་སྒྲ་སྙན་གྱི་བློན་པོ་རྡོག་ཟེར་འདྲ་ད་ལྟ་ཡང་ཡོད་གསུངས་པ་ཞིག་མིན་འགྲོ། ཡོད་རེད་ལྟར་དང་ས། གཞན་ཡང་ས་སྐྱ་རྟ་དབེན་ཆོས་ཀྱི་རྒྱལ་མཚན་པའི་ས་བན་ཚང་པ་རྡོག་ནམ་མཁའ་དཔལ་བཟང་པོས་མཛད་དུས་ས། ཁ་ཟས། ཆོས་ཀྱི་རྒྱལ་མཚན་པའི་བན་ཚང་པ་རྡོག་ནམ་མཁའ་བཟང་པོས་ག་མཛད་དུས། བུ་སྟོན་རིན་པོ་ཆེ་ས་སྐྱར་གདན་དྲངས་ནས་རྟ་དབེན་ཆོས་རྒྱལ་བ་ལ་ཆོས་བཀའ་མང་པོ་གནང་བའི་དུས་སུ། རྟ་དབེན་ཆོས་རྒྱལ་བ་ཟེར་ཏེ་ས་སྐྱ་རྟ་དབེན་གྱི་རྟ་དབེན་ཆོས་ཀྱི་རྒྱལ་མཚན་པའི་བན་ཚང་པ་རྡོག་ནམ་མཁའ་བཟང་པོས་མཛད་དུས་ཟེར་ཏེ་ད་གང་ཞིག་དེ་ཅི་མ་ཅིག་གོ་མ་སོང་། འོ་ད་གང་ལྟར་ཁོང་རང་གིས་ས་སྐྱ་ལ་འདུག་བྱས་ཀྱི་བུ་སྟོན་རིན་པོ་ཆེ་གདན་འདྲེན་ཞུས་དུས། རྗེ་བུ་སྟོན་པའི་གསུང་གི་ག་རེ་ཟེར། བླ་མ་ནམ་མཁའ་དཔལ་བ་འདི་བོད་ཀྱི་ཇོ་སྲས་མི་དགུའི་ཡ་གྱལ་ཡང་ཡིན། ཇོ་སྲས་མི་དགུ་ཟེར་ཏེ་རིགས་རྒྱུད་ཡིན་གྱི་རེད། བོད་ཀྱི་ཤཱཀྱ་ཐུབ་པའི་མི་རྒྱུད་ཡང་ཡིན་པས་འདི་གཡོག་གི་འོས་མ་ལགས་པས་རབ་ཏུ་སློབ་དཔོན་དུ་ཁུར་མཛོད་དོ་གསུངས་པ་རེད། ད་ཁོང་རང་ཡ་གིར་བྱོན་པར་ག་རེ་ཟེར་ན་ཤཱཀྱ་གི་རིགས་རྒྱུད་ཟེར་དུས་རྒྱ་གར་ནས་ཡིན་གསུང་ངེས་དེ་རེད་འདུག་བ། འདི་གཡོག་གི་འོས་མ་ལགས་པས་རབ་ཏུ་འོས་མ་ལགས་པས་རབ་ཏུ་སློབ་དཔོན་དུ་ཁུར་མཛོད། དེ་མིན་ན་ཡང་ཁོང་གི་བློ་དང་མ་འགལ་བའི་གོ་དོན་མཛད་པར་ཞུ་གསུངས་པ་སོགས་བརྒྱུད་པ་འདི་མཆོག་ཏུ་བསྔགས་ཞེས་པ་ལྟར། རྡོག་གི་གདུང་རྒྱུད་འབྱུང་ཁུངས་ནི་བོད་ཀྱི་མི་རྒྱུད་ནས་མ་ཡིན་པར། སྐྱབས་སེང་བུས་མངའ་རིས་སུ་ཡོད་པའི་རྒྱལ་པོ་རུ་པ་ཏི་བྱ་བ་དང་། བློན་པོ་རྡོག་གིས་མགོ་བྱས་པའི་མི་སྟོང་ཕྲག་གཉིས་བུད་མེད་ཀྱི་ཆས་སུ་ཞུགས་ནས་གངས་ཅན་གྱི་གསེབ་ཏུ་བྲོས་ཡོང་བའི་མི་རྒྱུད་འཕེལ་བའི་མི་ཁུངས་སུ་གཏོགས་པ་འདིས་མང་སྒར་ཤར་ཙོང་ཁའི་ཕྱོགས་སུ། མར་ཁམས་ཤར་ཙོང་ཁའི་ཕྱོགས་སུ་རྡོག་གི་སྡེ་ཆགས་ཏེ་གདུང་རབས་འཕེལ་བ་ལས་རིམ་བཞིན་བོད་ཀྱི་སྟོད་ཕྱོགས་སུ་ཡོང་ནས་གནས་གཞི་བཙུགས་པ་ཞིག་ཏུ་མཐོང་ལ། བརྒྱུད་པ་དེ་རིགས་གསང་སྔགས་ཆོས་ལ་མཁས་ཤིང་གྲུབ་པའི་མངའ་བརྙེས་པའི་སྔགས་རྒྱུད་ཅིག་ཡིན་པ་ཤེས་པར་བྱའོ། ད་ཁོང་རང་ག་རེ་རེད་ཟེར་ན་རྡོག་གི་བརྒྱུད་པ་དེ་རྒྱ་གར་ནས་ཡིན་པའི་ཡིན་སྟངས་དེ་སྐྱ་སེང་བུ་ང་ཟེར་གྱི་ད་ང་ཚོ་བོད་ཀྱི་རྒྱལ་པོ་ཐོག་མའི་གཉའ་ཁྲི་བཙན་པོ་གི་སྐོར་དེ་རེད། འོ་འདུག་སེ་ཡིན་དུས་འདུག་སེ་མངའ་རིས་སུ་ཡོད་པའི་རྒྱལ་པོ་ག་རེ་ཟེར་རུ་པ་ཏི་བྱ་བ་བྱས། བློན་པོ་རྡོག་གིས་མགོ་བྱས་པ། ད་སྐབས་དེ་དུས་རྡོག་ཟེར་དེ་བློན་པོ་ཅིག་རེད་འདུག་ག། རུས་རྒྱུད་བློན་པོ་གི་རྡོག་མི་སྟོང་ཕྲག་གཉིས་བུད་མེད་ཀྱི་ཅིག་བྱས་ད་བྱས་ནས་ཡོང་ཅིག་ཁོ་ཚོ་ཤར་ཁམས་ཟེར་དུས་མ་མདོ་སྨད་ཕྱོགས་ལས་ཤར་ཙོང་ཁ་ཟེར་གི་འདུག། མར་ཁམས་ཤར་ཙོང་ཁའི་ཡུལ་སུ་འདུག་ཆགས་བྱས་རིམ་པས་ཡག་བྱས་བྱས་སྔགས་ཀྱི་སྔགས་པ། འོ་དེ་འདྲ་རེད། ད་དེ་རྡོག་གཞུང་ཁོ་ལ་ཡོད་པའི་ད་ང་ཚོ་དེ་རྡོག་གཞུང་སྟག་ཤར་ལ་ཡོད་རང་སྔགས་པ་ཡིན་ན་ག་བྱ་བ་ལོ། དེ་འདྲ་བྱས་ཡོད་རེད་བྱས་བྱས་ཅིག་བྱས། འོ་ད་དེ་རྡོག་ཟེར་དེ་ལ་རུས་རྒྱུད་ཞིག་ཡིན་པ་དེ་ལ་རུས་རྒྱུད་རིམ་པ་དགུ་འདུག་བ་རེད། འོ་དེ་ནང་ནས་གཅིག་བྱས། ད་དེ་ལྷ་རྩེ་མང་སྒར་ད་དེ་ལ་མང་པོ་འདུག་བ། བརྒྱུད་པ་དེ་རིགས་བོད་ཀྱི་སྟོད་ཕྱོགས་སུ་གཞི་ཇི་ལྟར་ཆགས་ཚུལ་སྐོར་རྡོག་གི་བྱུང་རབས་ལྟར་ན། ད་བོད་ཡར་སྟོད་མངའ་རིས་ཕྱོགས་ལ་ག་འདྲ་ཆགས་མེད་དེ་རེད། རྡོག་ཡེ་ཤེས་འབྱུང་གནས་ཀྱིས་མངའ་ཐང་ཆབ་སྲིད་བཞག་ནས་དབོན་འཁོར་དང་བཅས་པ་ཁམས་ནས་ཡོང་སྟེ་ལ་སྟོད་བྱང་དང་ཉེ་བའི་རྗེ་གཞུང་རྟ་ནག་འགྲོ་མིང་སོགས་སུ་བབས། དབོན་རྒྱུད་ཕལ་ཆེ་བ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་གཙོ་མཛད་བསྟན་པ་དང་འགྲོ་དོན་བསྐྱངས་ལ་བསྐྱངས། ད་འདི་ཁམས་ཕྱོགས་ནས་ཡར་ཕེབས་རྒྱུ་བྱས་ཙང་ད་འདི་ཨ་མདོ་ཁུལ་ནས་ཕེབས་རྒྱུ་ཅིག་རེད་དོ། ད་མི་ཉག་གི་དེ་གཅིག་ཕེབས། ཁོ་རང་གཅིག་རེད་དོ། མི་ཉག་བྱང་བདག་གི་བརྒྱུད་པ་མི་ཉག་གི་བརྒྱུད་པ་ཡིན་ཟེར་གྱི་ཡོད་རེད་པ། ད་ལྟ་ང་ཚོ་ད་གི་འདི་ད་ལྟ་རྡོག་གི་བརྒྱུད་པ་འདི་ཡར་ཐད་ཀྱི་ཡང་མར་མདོ་སྨད་ནས་ཤར་ཙོང་ཁ་ཕྱོགས་ལ་ཡར་ཡར་ལས་ཀྱག་ཅིག་འོ་འདི་ཇི་ལྟར་ཆགས་ཚུལ་སྐོར། ད་རྡོག་ཡེ་ཤེས་འབྱུང་གནས་ཀྱི་མངའ་ཐང་གི་ཆབ་སྲིད་དེ་བཞག་ནས་ཁོང་རང་ད་འདི་ཆབ་སྲིད་མངའ་ཐང་ཚང་མ་གཡུག་ཅིག་མར་མེད་འགྲོ། དབོན་འཁོར་དང་བཅས་པ་ཁམས་ནས་ཡོང་སྟེ་ལ་སྟོད་བྱང་འདུག་བྱས་རྗེས་རྗེ་གཞུང་རྟ་ནག་སྒྲོན་མེ་སོགས་སུ་བཞུགས་པ་རེད། དབོན་རྒྱུད་ཕལ་ཆེ་བ་ད་ཁོང་རང་བརྒྱུད་པ་དེ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་མཛད་པ་འགྲོ་དོན་བསྐྱངས་པ་རེད། ད་སྔགས་ཀྱི་དེ་འདྲ་ཡིན་ཙང་གསང་སྔགས། ལ་སྟོད་བྱང་གི་རྗེ་གཞུང་རྒྱུད་དུ་བྲག་སྟག་དང་། རྡོག་གྲོང་གི་མགོ་བོ་བྱས་པའི་གཙུག་ལག་ཁང་13། རྒྱབ་ཆ་དང་བཅས་པ་བཞེངས་པ་སོགས་ཆོས་ཀྱི་འཕྲིན་ལས་རྒྱ་ཆེ་བོར་ པས་ད་ཁོ་ཚོ་ལ་སྟོད་བྱང་དགོན་ལ་ང་ཚོ་ཤོག་རེད། དེ་ནི་གཙུག་ལག་ཁང་མང་པོ་བཞེངས་འདུག་བ། བརྒྱུད་པ་དེ་དག་ལས་ཀྱང་འགའ་ཞིག་གིས་ཕྱིས་སུ་བྱང་པ་བདག་པོའི་དབུ་བླ་དང་། འོ་དེ་ད་དེ་ལོ་རྒྱུས་དངོས་དེ་རེད། བྱང་བདག་རྣམ་རྒྱལ་གྲགས་བཟང་ཁོང་ཚོ་གིས་ད་དབུ་བླ་མཛད་པ་གཅིག་བྱས། ཕྱག་མཛོད་དང་གཟིམ་གཡོག་སོགས་མཛད་པ་དང་། ལ་སྟོད་བྱང་གི་ས་ཆའི་བར་ཕུག་རོང་གི་རྟ་ཟུར་དང་བཟང་ལྡན། རྟ་ཟུར་དགོན་པ་ཟེར་ཞིག་ཡོད་པ་ད་དེ་དེ་ཡིན་གྱི་རེད། དཔའ་སྡིངས་དང་ལྷུན་གླིང་ལ་སོགས་པའི་དགོན་པའི་མཁན་པོ་དང་གྲྭ་སྐོར་མཛད་ཚུལ་སྐོར་རྡོག་གི་གདུང་རབས་ན་གསལ། འོ་ད་རྡོག་གི་གདུང་རབས་ཟེར་ནང་ལོགས་ལ་ག་རེ་ག་རེ་གནང་བ་ལྷུན་གླིང་དགོན་པ་འོ་ཅི་བྱས། ཁྱད་པར་རྡོག་གི་རིག་འཛིན་ཁྲོམ་མདའ། ཁྲོམ་མདའ་ཤེལ་གྲོང་ལུང་པ་སོགས་མཐའ་ཡས་ཀྱང་། གསང་བ་ཀུན་འདུས་རྒྱལ་སྲས་མཛད་པ་གངས་རིའི་ཁྲོད་ན། གྲགས་རྟགས་ལས་གཞན་པ་སུ་ཞེས་གསལ་བ་ལྟར་རྡོག་གཞུང་དང་རྗེ་གཞུང་གཉིས་ནི་ཡུལ་ལུང་ཕན་ཚུན་ས་འབྲེལ་ཡིན་ལ། རྡོག་གཞུང་དང་རྗེ་གཞུང་གཉིས་ཀ་ཡུལ་ལུང་ས་འབྲེལ་རེད། སྔར་ཁམས་དང་མི་ཉག་ཕྱོགས་ནས་བྱོན་ཅིང་འཕེལ་བའི་གཉགས་དང་གཉའ་བའི་བརྒྱུད་པ་མང་པོ་ཞིག་ཀྱང་རྡོག་གཞུང་བརྒྱུད་གཞིས་ཆགས་ཚུལ་ཡོད་པ་ལྟར་ན། གནས་དེར་ཡང་སྔར་རྡོག་ཅེས་བྱ་བའི་རིགས་རྒྱུད་དེ་རྣམས་ཀྱིས་བཟུང་བའི་ཡུལ་ལུང་ཞིག་ཡིན་པར་ངེས་སོ། འོ་ད་ད་ལྟ་གཉགས་ཀྱི་བརྒྱུད་པ་གཉགས་སྟོན་ཆེ་རེད་བ། འོ་ད་མི་ཉག་གི་ཚུལ་འདི་བྱས། འོ་ད་འདི་ཚོ་བར་བར་ཆགས་ས་གཅིག་པ་བྱས་བྱས་ཆགས་བསྡད་ཀྱི་འདུག་བྱས་བྱས། ད་འདི་ས་ཆ་ཡར་མར་ཉེ་བོ་འགྲམ་དེ་རེད་ཤག་རྡོག་གཞུང་འདི་བྱས། རྡོག་གཞུང་ཡུལ་གྱི་ད་འདི་རེད། རྡོག་གཞུང་ཟེར་གྱི་འདི་དང་པོ་འདི་རུས་ཀྱི་མིང་ཐོགས་སྟངས་འདི་བྱས། མིང་འདི་ད་འདི་རུས་རྒྱུད་རུས་ཀྱི་ཆ་ནས་ཐོགས་པ་གནས་སྟངས་འདི་འདྲ་ཆགས་བསྡད་ཀྱི་འདུག་ག་འོ་འདི་གཅིག་བྱས། ད་འདི་བརྒྱུད་བྱས། དེ་ནས་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ག་ཟེར། རྡོག་གཞུང་ཡུལ་གྱི་སྣོད་བཅུད་ངོ་མཚར་བཤད་པ། ད་སྣོད་བཅུད་ཀྱི་ངོ་མཚར་ག་རེ་ག་རེ་འདུག་ད་འདི་ནས་མར་ཟེར་རྒྱུ་ཡིན་ད། འོ་བྱས། བྱང་པ་བདག་པོའི་བསྟི་གནས་གདན་སའམ། ས་ལ་གཡང་ཆགས་རྡོག་སྟོད་ཅེས་བྱ་བར། ད་བྱང་པ་བྱང་བདག་གི་བསྟི་གནས་གདན་ས་དེ་རྡོག་གཞུང་མ་ཡིན་ཟེར་བ། ད་བྱང་བདག་འོ་ད་དེ་གཡང་ཆགས་རྡོག་སྟོད་ཞེས་ཟེར་གྱི་ཡོད་རེད། རྡོག་སྟོད་དང་རྡོག་སྨད་གཉིས་བྱུང་སོང་ང་། འོ་བྱས། ཡུལ་གྱི་མཆོག་གྱུར་བྱང་པ་ཁང་གསར་ཞེས། རྒྱལ་པོའི་ཕོ་བྲང་བརྗིད་ཆགས་འགྱིང་ངེར། འོ་ཡ་བཞུགས། སྤྱན་རས་གཟིགས་དབང་མི་ཡི་རྣམ་པར་སྤྲུལ། ཆོས་ཀྱི་རྒྱལ་པོ་བྱང་བདག་རིམ་བྱོན་གྱིས། བསྟན་སྲིད་བསྐྱངས་ནས་འགྲོ་རྣམས་བདེ་བར་བཀོད། དེ་ཡི་ཡུལ་ལུང་ཡངས་ཤིང་རྒྱ་ཆེ་བ། དབུས་སུ་བུམ་པ་ངོ་མཚར་ཆེ་བ་ནི། སྒང་ཕུར་མཆོད་རྟེན་མཐོང་གྲོལ་ཞེས་བྱ་བ། ནུབ་ཀྱི་རི་ལ་ཆོས་ལུང་དགོན་པ་ཆགས། གཡས་སུ་མགོན་པོ་ནག་པོ་ལེགས་ལྡན་ནས། གཡོན་ཕྱོགས་ཚ་ན་ཆོས་སྡེ་ཆེན་པོ་བྱུང་། མདུན་གྱི་ཕྱོགས་སུ་ཕ་བོང་སྒམ་འདྲ་མར། སྔོན་ཆད་རྗེ་བཙུན་སྒྲོལ་མས་བྱིན་བརླབས་པའི། ཕྱག་གིས་བྲིས་པའི་མ་ཎི་འབྲུ་དྲུག་ནི་ས། བྱིན་རླབས་ཆེ་བ་ད་ལྟ་མཇལ་རྒྱུ་ཡོད། བྱང་སྟོད་རི་ལ་གནས་མཆོག་བཞི་དགོན་ཞེས། གསུང་ངག་ལམ་འབྲས་བླ་མ་བརྒྱུད་པ་ཡི། བུདྡྷ་ཤྲཱི་གདན་ཁ་ཟས་གདན་ས་ངོ་མཚར་ཅན། བྱང་སྨད་མཚམས་སུ་གཡའ་རི་མཐོ་རིང་ཞེས། གྲུབ་པའི་གཏེར་གནས་བྱིན་རླབས་ཆེ་བ་བཞུགས། འོ་ད་ཡི་བས་དེ་ངོ་མཚར་ཆེ་བའི་གཡོན་ཕྱོགས་མང་པོ་ཞེ་པོ་ཞིག་འདུག་བ། དེ་ནི་མ་ནུབ་ཀྱི་ཆོས་ལུང་དགོན་པ། དགོན་པ་ག་ཟེར། གཡས་སུ་མགོན་པོ་ནག་པོ་ཟེར་དུ། གཡོན་ཕྱོགས་ཚ་ན་དགོན་སྡེ་ཆེན་པོ། མདུན་གྱི་ཕྱོགས་སུ་ཕ་བོང་སྒམ་འདྲ་མར། སྔོན་རྗེ་བཙུན་སྒྲོལ་མས་བྱིན་བརླབས་པའི། ཕྱག་གིས་བྲིས་པའི་མ་ཎི་འབྲུ་དྲུག་དེ་འདྲ་ཞིག་བྱིན་རླབས་ཆེ་བ་མཇལ་རྒྱུ་ཡོད་རེད། ཤར་གྱི་རི་ནི་འཁོར་ལོ་བདེ་མཆོག་གི། ཕོ་བྲང་དངོས་ཡིན་གནས་ཆེན་ཕོ་བྲང་ཞེས། བྱིན་རླབས་ཆེ་བ་གནས་རི་ངོ་མཚར་ཆེ། གནས་ཆེན་ཕོ་བྲང་ཟེར་གྱི་ཡོད་ས་རེད། ལྷོ་ཡི་རི་ལ་བཀྲ་ཤིས་རྟགས་བརྒྱད་ཡོད། ཅེས་བསྔགས་པ་བརྗོད་པ་དང་ངོ་མཚར་ཉམས་དགའ་བའི་གནས་ཀྱི་བཀོད་པ་ནི་བརྗོད་ཀྱིས་ཚར་མེད་ཟེར། ད་ངོ་མཚར་སྐྱེ་དགོས་ཡ་གི་གནས་རྦད་དེ་ད་བརྗོད་ཤེས་པ་ཡིན་ན་རྫོགས་ཡ་ཡོད་མ་རེད་ཟེར། ད་རྡོག་རྡོག་གཙང་པོ་འདི་རྡོག་གཞུང་གི་རྒྱུད་ལས་སྤྱི་བཏང་གི་ས་ཆ་དེ་རེད་འདུག་ག་ང་ཚོ་ན་ལུང་གཤོང་མིན་པ་བྱས། འོ་དེ་ཁུག་དམ་པོ་ཡོད་པ་ཅིག་གསུང་གི་འདུག་འོ་བྱས། རུས་མིང་ལ་འཇགས་པའི་ཡ་ག་ཆོས་སྡིངས་ཀྱི་ཕུར་གཉགས་མཁན་ཆེན་གྱི་གདན་ས་གཉགས་ཕུ་དང་། ད་རུས་མིང་ས་ལ་འཇགས་པ། རུས་ཀྱི་མིང་ས་ལ་འཇགས་པ་ཡ་ག་ཆོས་སྡིངས་ཀྱི་ཕུར་ཟེར་གྱི་འདུག་ཕུར་ས། གཉགས་མཁན་ཆེན་གྱི་གདན་ས་གཉགས་ཕུ་ཟེར་རོ། རུས་མིང་ས་གཉགས་ཕུ་ཟེར་གཅིག་འདུག་གདན་ས་གཅིག་དེ་ཡི་ཤར་ལུང་རི་ལ་བསམ་གཏན་གྱི་སྒྲུབ་གནས་གཡའ་མཐོ་རིང་ཟེར་གྱི་འདུག་ལམ་འབྲས་བུའི་ངོར་ལུགས་བྱུང་སའི་ས། ཆུ་འགོ་ལྟ་བུ་རྡོག་སྟོད་ཞལ་དགོན་ཟེར་གྱི་འདུག་རྡོག་སྟོད་ཞལ་དགོན། བྱང་ལུགས་གསོ་བ་རིག་པའི་སྨན་གྱི་འགྲོ་དོན་མཛད་ས་ལྷུན་གླིང་ཕོ་བྲང་། འོ་ད་དེ་གསོ་བ་རིག་པའི་སྨན་དེ་ད་དེ་རེད་བ། ད་ལྟ་ང་ཚོ་གི་སྨན་ནང་ལོགས་ལ་དེ་འདུག་ག་གང་ཟེར་རེད། ལྷོ་ལུགས་མ་རེད་པ། བྱང་ལུགས་ཟེར་དེ་ད་ལྟ་དེ་བྱང་པ་རྣམ་རྒྱལ་གྲགས་བཟང་གིས་གནང་བའི་དེ་གཅིག་རེད་བ། ང་ཚོ་གསོ་བ་རིག་པའི་ནང་ལོགས་ལ་རིགས་གཉིས་འདུག་བ། ད་ལྟ་སྨན་རྩིས་ཁང་གཞན་པ་དེ་ཡིན་བསམ་སོང་། ད་ཁོང་དེ་མཚན་བརྗེད་ཡ་བྱས་སོང་ད། འོ་བྱས། ལམ་འབྲས་བུའི་ངོར་ལུགས་བྱུང་སའི་དགོན་པ་གཅིག་བྱས། བྱང་ལུགས་གསོ་བ་རིག་པའི་སྨན་གྱི་འགྲོ་དོན་མཛད་ས་ལྷུན་གླིང་ཕོ་བྲང་ཟེར་དེ་རེད། ད་ལྟ་བྱང་ལུགས་ཀྱི་སྨན་གྱི་ལྟེ་བ་དེ་དར་ས་འགྲོ་དོན་མཛད་ས་དེ་ལྷུན་གླིང་། ཕོ་བྲང་ཟེར་དེ་བྱས་རོ། འོ་བྱས། ངོ་མཚར་ཅན་གྱི་གླིང་མངོན་མཐོང་བ། དོན་ལྡན་གྱི་རྡོ་སྐུའི་ཚོགས། ད་རྡོ་ཡི་སྐུ་དེ་ན་ཡིན་ས་རེད། གནས་ཆེན་བརྒྱ་ལས་ལྷག་པའི་ལྡོག་མེད་ལྷོ་ཡི་གཡག་རི་ཟེར་ཞིག་འདུག་གཙང་གི་རྒྱལ་བུ་བརྒྱད་པ་སོགས་སྔར་བོན་གྱི་འདུ་གནས་སོ་བདུན་གྱི་གྲས་དང་། བོན་གྱི་འདུ་གནས་དེ་མང་པོ། འདུ་གནས་སོ་བདུན། ད་བོན་ཡང་དེ་ང་ཚོ་སྤྱི་བཏང་ཡོད་རེད་གསུངས་སོང་། ག་རེ་ཟེར་སྔོན་མ་དེ་ཞང་ཞུང་བར་མ་གི་སྐབས་ལ་ཞང་ཞུང་གི་མངའ་འོག་ལ་ཡོད་དུས་བོན་དེ་དེ་ཏན་ཏན་ཡོད་རྒྱུ་རེད། བྱས་ཙང་ཀ་བོན་གྱི་འདུ་གནས་སོ་བདུན་གྱི་གྲས་དང་། ཕྱིས་ལམ་འབྲས་བུའི་གདན་སར་གྱུར་པའི་སྒྲུབ་གནས་ལ་སོགས་དགེ་སྦྱོར་རབ་ཏུ་འཕེལ་བའི་གནས་མང་དུ་ཡོད་རེད་ཅིག་འདུག་རྡོག་སྟོད་སྐྱིད་གཤོངས་ཁྲ་མོར་འབོད་པའི། ད་རྡོག་སྨད་བྱས། རྡོག་སྟོད་སྐྱིད་གཤོངས་ཁྲ་མོར་འབོད་པའི་ཡུལ་ཐང་སྐྱ་མི་པགས་གཏིང་འདྲ་བ། ག་ཟེར། ཡུལ་ཐང་སྐྱ་མི་པགས་གཏིང་འདྲ་བའམ་སྲིན་མོ་གན་རྐྱལ་དུ་ཉལ་འདྲ་བའི་ནུབ་རིའི་སྟེང་དུ་གནས་པ། ད་འདིའི་ནང་ལོགས་ལ་རྡོག་ཤུན་རྡོག་སྨད་དེ་ད་ཅོ་བསོད་ནམས་ལ་ཡོད་རེད་པ། འདིའི་ནང་ལ་ད་འདི་ཧ་གོ་རེད། དེ་ནས་ཅོ་ཁ་སང་ད་དུང་མར་མ་ད་ང་ཚོ་རྡོག་ཤུན་སྟག་ཤར་ལ་རྣམ་པ་ཚོ་དེ་ནས་མ་ཕ་ཡུལ་གྱི་འདི་ཉམས་དེ་སྟོན་ཡོང་གི་འདུག་འོ་བྱས། གཏིང་འདྲ་བ། སྲིན་པོ་གན་རྐྱལ་དུ་ཉལ་འདྲ་ནུབ་རིའི་སྟེང་དུ་གནས་པ་དང་། གནས་དེའི་མདུན་རི་བདེ་མཆོག་གི་ཕོ་བྲང་དུ་འབོད་པའི་ཕོ་བྲང་དང་། ཕོ་བྲང་འོ་ད་ཕ་ནོར་ཕོ་བ་རུ་རང་རང་རེད་ཤག་ཕོ་བྲང་འོ་བྱས། གཡས་རི་གླང་པོ་ཆེ་ས་ལ་ཉལ་འདྲ་བ། གཡོན་རི་སྦྲུལ་ནག་ཐུར་དུ་རྒྱུག་པ། སྦྲུལ་ནག་པོ་ཐུར་དུ་རྒྱུག་ལ་སོགས་ངོ་མཚར་གྱི་བཀོད་པ་བསམ་གྱིས་མི་ཁྱབ་པའི་དབུས་སུ་གནས་ས། ངག་རྒྱུན་དུ་མི་པགས་གཏིང་འདྲ་བའི། མི་གི་པགས་གཏིང་འདྲ་བའི་ཟེར་པགས་པ་སོགས་ལ། དཀར་པོ་དེར་སྲིན་མོ་གན་རྐྱལ་དུ་ཉལ་བར་འབོད་པ་དང་། སྲིན་མོ་གན་རྐྱལ་དུ་ཉལ་བ་ས་ཆ་ཅིག་ཡོད་ཟེར། དེའི་སྒོ་དོད་ན་བདེ་མཆོག་གི་ཕོ་བྲང་ལྟ་བུའི་ཕོ་བྲང་དང་ས། སྙིང་གར་སྒང་པོ་མཆོད་རྟེན་དང་། རྐང་པ་གཡོན་གྱི་པུས་མོའི་གླང་ང་རུ་ཆོས་གླིང་དགོན་བཅས་དེ་དག་གི་ཁ་གནོན་དུ་བཞེངས་པར་གྲགས་ལ། འོ་ད་དེ་འདྲའི་དགོན་པ་བཞེངས་རྒྱུ་དེ་འདྲ་ཡོད་ས་རེད། ཆོས་གླིང་དགོན་དང་། གཡོན་རི་སྦྲུལ་ནག་ཐུར་དུ་རྒྱུག་འདྲ་བའི་གཤམ་འོག་ན་གྲུབ་ཆེན་ར་ལོ་ཙཱ་བའི་སྒྲུབ་ཕུག་འོ་ད་གྲུབ་ཆེན་ར་ལོ་ཙཱ་བའི་སྒྲུབ་ཕུག་ཅིག་འདུག་པ། ཅེས་སྔར་བཞིན་ཉམས་པ་མེད་པར་སྐལ་ལྡན་ལས་འཕྲོ་ཅན་ལ་ད་ལྟ་ཡང་མཇལ་རྒྱུ་ཡོད་རེད། འོ་དེ་འདྲ་ཞིག་བྱས། གནས་དེར་གྲགས་ཅན་གྱི་སྐྱེས་བུ་དམ་པ་བྱོན་ཚུལ་ནི་ལམ་འབྲས་ཆོས་བརྒྱུད་ཀྱི་ཆུ་འགོ་ལྟ་བུར་གྱུར་ཅིང་། ལམ་འབྲས་ཟེར་དེ་ཕྱི་མ་ཅན་ཀ་ཆོས་ཀྱི་རིགས་མི་ཤེས་ག་འདྲ་ཞིག་ན་འོ་ཅི་ཆུ་འགོ་ལྟ་བུ་རེད། མ་རྒྱུད་ཀྱི་མདོ་སྤྱིའི་བཀའ་སྲོལ་ལས་རྒྱུད་གསུམ་མན་ངག་བཅས་པའི་ཟབ་དོན་དར་བ་ལ་བཀའ་དྲིན་ཤིན་ཏུ་ཆེ་བའི་འབྲོག་མིའི་གསུང་ངག་གི་བསྟན་པ་འཛིན་པའི་སློབ་མ། ད་སྐྱེས་བུ་དམ་པ་ག་རེ་ཡ་འབྲོག་མི་ལོ་ཙཱ་བ་གི་བསྟན་པ་འཛིན་མཁན་དེ་འདྲ་རེད་འདུག་ག་སྲས་མཁར། སློབ་མ་སྲས་མཁར་ཆུང་དང་ས། ཇོ་མོ་ནང་པའི་དགོན་གནས་ཐོག་མ་བཞེངས་མཁན་ཇོ་ནང་ཀུན་གྱི་ཆོས་རྗེ་རིན་པོ་ཆེ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས། འོ་ད་དེ་འདྲ་ང་ཚོ་ཇོ་ནང་གི་བསྟན་པའི་བདག་པོ་ཟེར་བ་རེད། ཇོ་མོ་ནང་པའི་དགོན་གནས་དགོན་པ། བསྟན་པའི་བདག་པོ་ཟེར་ན་འགྲིག་གི་ཡོད་མེད་འགྲོ་ག་ཞེས། ཇོ་ནང་པའི་དགོན་གནས་ཐོག་མ་བཞེངས་མཁན། ད་འདི་ད་ལྟ་ཕུན་ཚོགས་གླིང་ལ་ཡོད་རེད་པ། ཇོ་ནང་དགོན་པ་ཁོ་ན། འོ་ཐོག་མ་བཞེངས་མཁན་དེ་ཇོ་ནང་ཀུན་གྱི་ཆོས་རྗེ། ཇོ་ནང་ཀུན་གྱི་ཆོས་རྗེ་ཆེན་པོ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས། འོ་ད་འདི་ཁོང་འཁྲུངས་ཡུལ་དེ་རེད་དོ་བ། མདོག་གཞུང་བ། ཇོ་ནང་མཐོང་གྲོལ་བཞེངས་མཁན་རྡོ་སྦིས་དངོས་སློབ་མཁས་བཙུན་ཡོན་ཏན་རྒྱ་མཚོ། ཆོས་རྗེ་ས་པཎ་གྱི་སློབ་མའི་ཕྱོགས་གཏོགས། ཚོགས་སྒྲུབ་དབོན་གྱི་ཡ་གྱལ་ཚོགས་སྒོམ་ཀུན་དགའ་དཔལ། ཆོས་རྗེ་ས་པཎ་གྱི་སློབ་མ། འོ་བྱས། སྤང་ལོ་ཙཱ་བ་ཆེན་པོའི་སློབ་དཔོན་སྟག་སྡེ་བ་སེང་གེ་རྒྱལ་མཚན། འོ་ད་སྟག་སྡེ་བ་སེང་གེ་རྒྱལ་མཚན་མཚན་སྙན་ར་ཞུ་མཁས་པ་རེད་དོ། རྡོ་གི་སྤང་ཕུག་ཏུ་འཁྲུངས་པའི་དཔལ་བཟང་ལྡན་གྱི་མཁན་པོ་ཐོག་མ་ས་བཟང་མ་ཏི་ཟེར་དོ། རྡོ་གི་ག་ལེར་འཁྲུངས་པའི་འགྲོ་མགོན་འཕགས་པའི་སྐུའི་གཅུང་པོ་ཕྱག་ན་རྡོ་རྗེ་དང་། ལམ་འབྲས་པ་རིག་འཛིན་པ་ཟུང་གི་དཔལ། འོ་ད་རྡོ་གི་ག་ལ་ཟེར་གྱི་འདུག་འོ་དེ་ལས་འཁྲུངས་པའི་འགྲོ་མགོན་འཕགས་པའི་ཕྱག་ན་རྡོ་རྗེ་གཅུང་པོ། དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ངམ་རིང་རང་ལ་འཁྲུངས་པ་ཟེར་གྱི་འདུག་བསམ་སོང་། ཧ་ལམ་དེ་འདྲ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ། ད་ཁ་ཅིག་གི་ནང་ནས་ཡང་ས་སྐྱ་ལ་འཁྲུངས་རེད་ཟེར་གྱི་འདུག་དེ་ལྟར་རེད་མི་འདུག་འདི་ཅེས་བྱས། འོ་བྱས་ལམ་འབྲས་རིག་པ་འཛིན་པ་བྱས་ར་བ། ཆུ་ཁ་དཔལ་འབར་དུ་དཔལ་དམར་ཟེར་འཁྲུངས་ཤིང་ངམ་རིང་ཆོས་སྡེའི་དགེ་བའི་བཤེས་གཉེན་གྱི་ཐོག་མ་མཁས་པའི་ཁྱུ་མཆོག་ཀརྨ་པ་དཔལ་འབྱོར་ཤེས་རབ་བྱས། འདུལ་བར་མཁས་ཤིང་མདོ་སྟོད་དུ་བཤད་སྒྲུབ་ཀྱི་བསྟན་པར་བཀའ་དྲིན་ཆེ་བའི་རྡོག་ལོད་པ་ཤཱཀྱ་བྱང་ཆུབ། ཐམས་ཅད་མཁྱེན་པའི་མངའ་བདག་པཎ་ཆེན་སྐུ་ཕྲེང་དང་པོ་མཁས་གྲུབ་དགེ་ལེགས་དཔལ་བཟང་གི་འཁྲུངས་ས་འོ་དེའི་རྡོག་ལོད་རེད་བ། མཁས་གྲུབ་རྗེའི་གཅུང། མཁས་གྲུབ་རྗེ་གི་གཅུང་སྟག་ཚང་རིན་པོ་ཆེ་སྐུ་ཕྲེང་དང་པོ་བ་སོ་ཆོས་ཀྱི་རྒྱལ་མཚན་འཁྲུངས་ས། རྡོ་གི་རྗེ་རོང་གཡི་སྒར་དུ་འཁྲུངས་པའི་ལམ་འབྲས་པའི་བླ་མ་ཆེན་པོ་གཉན་རྗེ་བསོད་ནམས་བསྟན་པ། ཞེས་རི་བོ་གྲུ་འཛིན་དང་སྨན་སྡིངས་བཏབ་མཁན་གྱི་ལོ་ཆེན་དྷརྨ་བྷ་དྲ། གཏུམ་སྟོན་རིག་རལ་གྱི་ས། གཏུམ་སྟོན། བཅོམ་ལྡན་རིག་རལ་ད་གཏུམ་སྟོན་བྲིས་ཤག་བུ་ཆེན་གྲས་སུ་གྱུར་པ་རྡོ་སྟོད་རིག་པའི་སེང་གེ། རྡོ་ཤེས་དགོན་བཏབ་མཁན་གྱི་གྲུབ་ཆེན་སངས་རྒྱས་དཔལ་དང་ས། པཎ་ཆེན་ཤཱཀྱའི་སྡོམ་རྒྱུན་འཛིན་པ་ཇོ་གདན་དགེ་འདུན་སྒང་པའི་མཁན་པོ་དང་། གླིང་སྔོན་རྡོ་སྐུ་བཞེངས་མཁན་སེང་གེ་དཔལ་དང་ཟངས་གཏེར་དགེ་འཕེལ་གྱི་གླིང་ཚང་བཙུགས་མཁན་ གཉགས་ཕུ་བ་བསོད་ནམས་བཟང་པོ། གཙང་གི་སྒྱེད་པུ་ནས་བྱོན་པའི་ཇོ་ནང་མཁན་པོ་ལོ་ཙཱ་བ་མ་ཎི་ཀ་ཏི། རྒྱལ་དབང་ལྔ་པ་ཆེན་པོའི་སློབ་དཔོན་ཟུར་ཆོས་དབྱིངས་རང་གྲོལ་སོགས་མཁས་ཤིང་གྲུབ་པའི་སྐྱེས་བུ་མང་དུ་བྱོན་པ། འོ་ད་རྒྱལ་དབང་ལྔ་པ་ཆེན་པོའི་སློབ་དཔོན་ཡང་འདི་ནང་བྱུང་འདུག་བ། འོ་དེ་འདྲའི་གི་སློབ་དཔོན་མང་པོ་བྱུང་བ་ཡ་རེད། འོ་བྱས་ད་འདི་ནི་སློབ་དཔོན་མང་པོ་འཁྲུངས་པའི་གནས་སྟངས་འདི་འདྲ་ཞིག་བྱས། འོ་ད་འདི་ཚོ་གྲས་དེ་ད་ང་ཚོ་གཟིགས་དང་ད། ཅུང་ནང་ནང་ལ་མཁས་པ་ག་ཚོད་ཙམ་བྱུང་འདུག་ད་གསར་གཏོད་མང་པོ་ཞིག་བྱས་ཙང་ང་ཚོ་གི་ད་ལྟ་བྱང་ལྷ་ངམ་ཕུན་གསུམ་ཟེར་གྱི་རེད་པ། དེ་ད་འདི་ནང་ལོགས་ནས་ཧ་ཅང་གི་སྐྱེས་བུ་དམ་པ་ལོ་རྒྱུས་ནང་ལ་བྱུང་བསྡད་པ་ཞོ་དེ་འདྲ་འདུག་པ། ཇོ་ནང་གི་དེ་གཅིག་བྱས། ལྷ་མོ་གི་སྲོལ་གཏོད་མཁན། ལྕགས་ཟམ་གྱི་སྲོལ་གཏོད་མཁན། སྨན་གསོ་བ་རིག་པ་བྱང་ལུགས་རེད་པ། ཟུར་ལུགས་ཟེར་གྱི་ར། འོ་ད་ལྟ་གཅིག་ཟུར་ལུགས་རེད་པ། ད་ལྟ་འདི་གསོ་བ་རིག་པ་གི་ནང་ལོགས་ལ་ང་ཚོ་བྱང་ལུགས་དར་ས་མ་ནི་རེད་འདུག་པ། ལྷུན་གྱིས་དགོན་ནི། འོ་འདི་བྱས་བྱང་ལུགས། ད་དེ་ནི་ག་རེ་བྱང་གཏེར་ཟེར་ཡས་འདྲ་བོ་རྙིང་མ་གི་ཆ་ནས། འོ་འདི་ཚོ་ཚང་མ་དར་ས་འདི་ང་ཚོ་ཕ་ཡུལ་ཕྱོགས་ལ་རེད་ཤག་བྱས་ཙང་ཀ་ཧ་ཅང་གི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་ད་མཁས་གྲུབ་རྗེ་དང་སྐྱེས་བུ་དམ་པ་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ད་དེ་ཚོ་ད་ཡོངས་གྲགས་ར་རེད་པ། གནས་དེར་བསམ་གཏན་གྱི་སྒྲུབ་གནས་དང་དགོན་གནས་བྱུང་ཚུལ་ནི། མདོ་གཞུང་ཆུ་འོག་ཏུ་གནས་པའི་གྲུབ་ཐོབ་སྲས་མཁར་ཆུང་བའི་གདན་ས་རྡོ་མཁར་ཆུང་དང་ཞེས་དེ་འདྲ་འདུག་འོ་བྱས། ཀ་ང་བ་ཤེས་རབ་དཔལ་འབྱོར་གྱིས་བཏབ་པའི་ཆུ་ཁ་དཔལ་འབར་རྫོང་དང་མདོ་སྟོད་སྐྱ་ར། གྲུབ་ཆེན་སངས་རྒྱས་དཔལ་གྱིས་བཏབ་པའི་མདོ་ཤེལ་དགོན། མངའ་རིས་དཔལ་ལྡན་རྒྱལ་པོས་བཏབ་པའི་ཆོས་གླིང་དགོན་གསར་ས། གྲུབ་ཐོབ་ཉན་ཕུག་པས་བཏབ་ཅིང་ཉན་ཕུག་གྲོང་ཚོར་ཡོད་པའི་ཉན་ཕུག་ལྷ་ཁང་ཞེས་རོ། གྲུབ་ཆེན་ཆོས་རིན་གྱིས་བཏབ་པའི་ལུ་གུ་དགོན། མཁན་ཆེན་རྩི་ཏུ་བས་བཏབ་ཅིང་རྡོག་ལོ་གྲོང་ཚོར་ཡོད་པའི་རྡོག་ལོ་དགོན་པ། རི་ཁྲོད་མ་ཎི་བ་པཎ་ཆེན་རཱ་ག་བྷ་དྲས་ཕྱག་བཏབ་ཅིང་ཏར་རྒྱུད་ཟེར་རེད་ཤག་དེ་ལ་ཤ་རུ་གྲོང་ཚོར་ཡོད་པའི་སྨན་སྡིང་ཟེར། ང་ཚོ་ཏར་རྒྱུད་ཟེར་བྲིས་ཀྱི་འདུག་དེ་ལ་ཡང་ཏར་རྒྱུད་ཟེར་བྲིས་ཤག་མ། འོ་བྱས། བྱང་སྟག་རྣམ་རྒྱལ་གྲགས་བཟང་གིས་ཆོས་དང་སྨན་གྱི་འགྲོ་དོན་སྤེལ་སའི་བསྟི་གནས་ཕོ་བྲང་ཆེན་མོ་ལྷུན་སྡིངས་ཟེར་ཞིག་འདུག་འོ་ད་དེ། མང་ཐོས་ཀླུ་སྒྲུབ་དང་ས། བཟང་པོ་བཀྲ་ཤིས་ལྕགས་ཐང་རབ་འབྱམས་པ་སོགས་པའི་ལམ་འབྲས་བླ་མ་བརྒྱུད་པ་ཡབ་སྲས་ཀྱི་གདན་ས་དཔལ་ཡ་ག་ཆོས་སྡིངས་ཟེར། ཡ་ག་ཆོས་སྡིངས་ཟེར་དེ་ཞེ་པོ་ཅིག་རེད་ཤག་ཡང་བསྐྱར། མཁས་གྲུབ་རྗེའི་དངོས་སློབ་འཇམ་དབྱངས་ཐུགས་རྗེ་སེང་གེས་ཕྱག་བཏབ་པའི་ཆོས་འབྱུང་ཆོས་ལུང་ས། བྱམས་ཆེན་བདེ་བ་ཅན་དང་ཆུ་བཟང་པ་ཆེན་པོའི་གདན་ས་སྤང་ཡུལ། འོ་ད་སྤང་ཡུལ་དགོན་ཟེར་གྱི་ཡོད་པ། འོ་དེ་རེད། སྤང་ཡུལ་ཟེར་བྱས། འཇམ་དབྱངས་དཔལ་ལྡན་རྒྱལ་མཚན་གྱིས་བཏབ་ཅིང་ངམ་རིང་ཆོས་སྡེའི་དགེ་ལུགས་པའི་གྲྭ་ཚང་ཆེ་ཤོས་བསམ་འགྲུབ་དགའ་ལྡན། ངམ་རིང་ཆོས་སྡེ་གི་དགེ་ལུགས་པའི་གྲྭ་ཚང་ཆེ་ཤོས་དེ་བསམ་འགྲུབ་དགའ་ལྡན་དགོན་པ་ཟེར་དེ་རེད། གཅིག་བྱས། བྱ་བཏང་དོན་ཡོད་རྣམ་རྒྱལ་གྱིས་ཕྱག་བཏབ་པར་གྲགས་པའི་གཞུང་ཆེན་དགོན། བླ་ཆེན་རབ་འབྱམས་པས་བཏབ་པའི་བྱ་དཀར་སྒྲུབ་སྡེ་སོགས་ཡུལ་གྱི་སྟོད་སྨད་བར་གསུམ་དུ་དགོན་གནས་མང་ལ། ཁྱད་པར་དེང་གི་སྲིད་འཛིན་ས་ཁོངས་སུ་བྱས་ན། ད་སྲིད་འཛིན་ས་ཁུལ་ཟེར་ན། སྲིད་འཛིན་ཕར་ཚུར་དབྱེ་བ་བཅད་དབང་དུ་བྱས་པ་ཡིན་ན་ག་རེ་ཆགས་ཡོད་ཟེར་དུས། སྲིད་འཛིན་ས་ཁུལ་དུ་བྱས་ན་ལྷ་རྩེའི་ཁོངས་དང་སྔར་ལ་སྟོད་བྱང་ངམ་རིང་གི་ཁོངས་སུ་འདུ་བའི་མདོ་སྨད་ཀྱི་ཇོ་མོ་ནང་དུ་ཇོ་ནང་སྒྲུབ་སྡེ་དང་མཐོང་གྲོལ་ཆེན་པོ་ཆོས་ལུང་བྱང་རྩེ། ཆོས་ལུང་བྱང་རྩེ་ཟེར་དུས་ང་ཚོ་ཕྱོགས་ལ་ཡིན་ན་གང་ཞིག་དགའ་ལྡན་ཕུན་ཚོགས་གླིང་སོགས་ཇོ་ནང་པའི་གདན་ས་དང་བྱང་བདག་པོའི་འཕྲིན་ལས་ཀྱིས་བསྐྱངས་པའི་དགེ་འདུན་འདིའི་ཚུལ་ཁྲིམས་ཀྱི་གེགས་ཐོན་པའི་སྒྲུབ་གནས་དང་དགོན་པ་ཁྱད་པར་ཅན་ཉམས་གསོ་བྱུང་བ་དང་མ་བྱུང་བ་ཧ་ཅང་གི་མང་པོ་འདུག་འོ་ད་འདུག་སེ་རེད། ད་དེ་རིང་དེ་བཞག་ཡས་བྱས། ད་དེའི་ནང་ལོགས་ལ་ང་ཚོ་ད་ལྟ་སྡོམ་འདྲ་ཅིག་བརྒྱབ་བྱས་ཞུས་སོང་ན། ད་ང་ཚོ་ངམ་རིང་གི་ས་ཆ་ཆགས་སྟངས་བཞི་བྱས་རེད་བ། ས་ཆ་ཆགས་ལ་ས་དགོན་ཆེ་བ་བཞི། ཅུང་ནང་དེ་ཚར་སོང་ང་། ད་ཅུང་ནང་ཚར་བྱས་ཨ་ནི་ག་རེ་ཆགས་པ་རེད་ཟེར། ད་མདོ་གཞུང་ཟེར་ཆུ་ལ་ཆགས། ད་མདོ་གཞུང་ནང་ལོགས་ལ་དགོན་སྡེ་ག་རེ་འདུག་ས་ཆ་གི་ཆགས་ཡ་ག་འདྲ་ཅིག་རེད་འདུག་རེད་བ། ས་ཆ་དེ་མང་ཆེ་ད་འདི་རེད་འདུག་བ། རིའི་གཡས་གཡོན་བསྐོར་བ་བྱས། འོ་འདི་ནི་ག་རེ་ཟེར་དགོས་རེད་བ། འདི་ཆུ་གཞུང་ཡང་གང་ལ་གང་འཚམ་འདི་གཞུང་རིང་པོ་ཡོང་མཁན་ཅིག་བྱས། ཨ་ནི་དམིགས་བསལ་གྱི་ད་ག་རེ་ཡོད་རེད་ཟེར་ན་སྐྱེས་ཆེན་དམ་པ་མང་པོ་འཁྲུངས་ས། དེ་ནས་དེ་ཡང་ད་ག་བ་ག་གི་སྐྱེས་ཆེན་དམ་པ་མིན་པ། ད་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ལྟ་འདི་ཚོ་གྲས་དེ་ཧ་ཅང་གི་སྐྱེས་བུ་དམ་པ་མཆོག་ཏུ་གྱུར་པ་རྐྱང་རྐྱང་རེད་བསྡད་པ་ཅིག་རེད་འདུག་ག་འོ་ད་དེའི་ནང་ནས་ཇོ་ནང་གི་དགོན་སྡེ། ད་དེ་ཇོ་ནང་དང་དེའི་དེ་གི་རིགས་དེ་ཇོ་ནང་ད་ལྟ་སྲིད་འཛིན་གྱི་ཆ་ནས་དེང་སང་ལྷ་རྩེ་ཡོད་རེད་གསུངས་འདུག་ག་མ། དེ་ལྟ་ཇོ་ནང་དེ་ལྷ་རྩེ་ནང་ལ་ཕུན་ཚོགས་གླིང་ལྷ་རྩེ་ནང་ལ་ཟླ་སྒྲིལ་བཏང་རོགས་ཡ་ཅིག་རེད་པ། འོ་དེ་ཡིན་དུས་དེ་འདྲ་གི་གནས་སྟངས་ཡོད་བསྡད་པ་རེད་ཤག་ད་གང་ལྟར་མདོར་ནས་བཤད་པ་ཡིན་ན། མདོ་ཟེར་མདོ་གཞུང་ཟེར་དེ་ལ་ད་རིམ་པ་མི་འདྲ་བ་བཞི་འདུག་བ། གསུམ་དག་ཆ་དེ་མ་འོག་ད་ན་རོ་མདོ་ག་མདོག་འ་འོག་ད་ན་རོ་འདོ་ག་འདོག་ ར་ད་ད་ད་ན་རོ་དོ་ག་རྡོག་བྱས་བྱས་གསུམ་གྱི་ནང་ནས་ཁོ་རང་གི་གསུང་སྟངས་བྱས་ན་ར་ད་ད་ད་ན་རོ་དོ་ག་རྡོག་དེ་ཡིན་ས་རེད། དེ་རུས་ཅིག་རེད་ཤག་རུས་དེ་ག་ནས་བྱུང་ས་དེ་ག་ནས་རེད་ཟེར་ན་ཨ་ནི། རྒྱ་གར་གྱི་རུས་དེ་རེད་ཤག་ཡིན་པའི་ཁུངས་དེ་ག་རེ་གསུངས་པ་རེད། སྐྱ་སེང་བུ་ལྔ་གི་མངའ་རིས་ནས་མར་ཡོང་བའི་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་དམག་དཔོན་ཟེར་ན་དེ་ལ་ཡ་དམག་དཔོན་རྡོག་ཟེར་ཞིག་བྱས་བྱས་ཁོང་རང་གི་རྒྱུད་པ་དེ་མར་ཤར་ཙོང་ཁ་ཕྱོགས་ལ་བྱས་བྱས་ཁོང་ཚོ་རིམ་པས་ཡར་དར་བྱས་རྡོག་ཁུལ་ནས་རྡོག་གཞུང་ཕྱོགས་ལ་ཆགས་འདུག་ཟེར་ཐོག་རྡོག་དེ་རུས་མི་རྒྱུད་རིགས་རྒྱུད་དེ་དེ་ཡང་ཆགས་ཙང་དེ་འདྲ་ཅིག་མེད་འགྲོ་བྱས་བྱས་གང་ལྟར་ཁོང་རང་གིས་གསུངས་ཡས་དེ་རེད། ད་དེའི་ནང་ལ་སྒྲུབ་བྱེད་དེ་གཉགས་ཀྱི་རྒྱུད་དང་མི་ཉག་གི་རྒྱུད་པ་ག་ལ་ག་ཚོད་རྡོག་ཆགས་དང་མང་མང་གཡས་གཡོན་དེ་ལྷག་ཡོད་དུས་གང་ལྟར་དེ་ཚོ་ཡང་འབྲེལ་བ་ཅིག་འདུག་བྱས་བྱས་ལྷག་མེད་འགྲོ་བྱས་བྱས་འོ་ད་གསུང་ཡས་ཀྱི་སྡོམ་འདྲ་བོ་ཅིག་དེ་འདྲ་ཞིག་རེད་ཤག་བྱས་བྱས་ཞུ་ཡིན་འདུག་འོ་ད་དེ་རིང་དེ་ཙམ་ཅིག་ཡིན། ད་དེ་ནས་རྣམ་པ་ཚོ་ཡང་རྡོག་གཞུང་ཕྱོགས་ནས་ཞུ་མཁན་མང་པོ་ཞེ་པོ་ཅིག་ད་དགོན་པ་ཡང་ཧ་ཅང་གི་མང་པོ་ཡོད་བསྡད་པ་རེད་འདུག་ག་འོ་ད་དེ་ཡིན་དུས་ད་དུང་རྡོག་གི་དེ་རིགས་དེ་རུས་རྒྱུད་ཡིན་པ་གང་ཞིག་ལ་ཆོས་ལུགས་ཀྱི་ཆ་ནས་བཤད་ན་སྔགས་པ་ཤུགས་ཆེན་པོ་ཡིན་མཁན་ཅིག་འོ་དེ་འདྲས་བྱས་བྱས། དེ་འདྲ་རེད། ད་སྐྱེས་བུ་དམ་པ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་འདུག་ག་བྱང་བདག་གི་རིགས་དེ། ད་དེ་ནས་མཁས་གྲུབ་རྗེ་སྐུ་མཆེད་གཉིས་ཀ་ད་ག་ནང་བཞིན་ད་ལྟ་ག་ཟེར་རེད། ང་ཚོ་ཡོངས་གྲགས་ཀྱི་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཚང་མ་ལ་ད་འཁྲུངས་ཡུལ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་རང་དང་ངམ་རིང་ལ་ཡིན་གསུང་གི་ཡོད་རེད། ཅིག་ཡིན་བསམ་ཁོང་རང་གི་ག་རེ་ཟེར་སྐུ་འོ་མ་ཚང་མ་མ་གིར་འཁྲུངས་ས་དེ་འདྲ་རེད་འདུག་ག་འོ་ད་ཧ་ཅང་གི་ངོ་མཚར་ཆེ་བའི་སྐྱེས་བུ་དམ་པ་འཁྲུངས་ས་དེ་འདྲ་རེད་ཤག་ད་དེ་ཚོའི་གྲས་དེ་ང་ཚོ་ཚང་མ་གི་མཁྱེན་དགོས་ཡས་ཅིག་གལ་ཆེན་པོ་རེད། ད་དེ་ཚོ་ཟེར་བ་ཁོ་མེས་པོའི་ལོ་རྒྱུས་ངོ་མཚར་ཆེན་པོ་ད་ག་ཟེར་དེ་མིན་པ་བྱས་དོན་དངོས་ཡོད་ལ་དཔེ་མཐོང་ཡས་ཡོད་པ་དེ་ཚོ་རེད་བ། ལོ་རྒྱུས་སྒང་ནས་རྡོག་རྡོག་རེ་རེ་དེ། འོ་ད་དེ་རིང་དེ་ཙམ་ཡིན། ཐུགས་རྗེ་ཆེ་ཞུ་ཡིན་འདུག།